ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་3པའི་ཡང་ཚེས་ཚོ་ཚེས་9ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་དེ་ག་རེ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་567་དེ་གཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེ་རིང་དེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་དེ་དང་ཚོ་གནད་དོན་དེ་གི་ནང་ལོགས་ད་དེ་རིང་དེ་ད་ག་ཚོད་ཏིག་ད་ནམ་རྒྱུན་དང་མ་འདྲ་བ་ཅིག་ང་ཡང་ག་རེ་བཤད་སྙིང་བྲོ་སོང་། ད་དེ་དང་ཚོ་ཁ་ས་དེ་དེ་ད་ར་ཤི་ཡ་དང་ཨ་ནི་དེ་ད་ཡུཀ་རེན་གྱི་དེ་རིང་ག་ད་དམག་དེ་འགོ་བཙུགས་ནས་བཟུང་བྱས་ག་ད་ད་ལྟ་བར་དུ་ག་ད་ད་དེ་གི་དམག་དེ་གི་ནང་ལ་ད་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཞིག་ད་ཅིག་སླེབས་ཡོད་རེད་བ། ད་དེ་གི་འགྱུར་བ་དེ་ཚོ་གི་ངས་ན་ག་ད་ད་དམག་ཁྱོན་ཡོངས་ལ་ག་ད་ད་དཔེ་ག་ད་ཤུགས་རྐྱེན་སྤྲད་སོང་ར། ཨ་ནི་དེ་གི་འགྱུར་བ་དེ་ཚོ་ད་ག་ད་ང་ཚོ་ག་ད་ད་བསམ་པའི་ཡུལ་ལ་མེད་རྒྱུ་དེ་ག་ད་མང་པོ་ཞེ་པོ་ཞིག་ད་ད་ལས་དེ་དམག་དེ་ནང་ག་ད་ཅིག་སླེབས་རེད་བ། འོ་དེ་ཚོ་གི་སྐོར་ལ་ཨ་ནི་དེ་རིང་ད་ངས་ག་ད་ཕྱོགས་སྡོམ་དང་འབྲེལ་བའི་ཐོག་ནས་དེ་རིང་ད་ཐུང་ཐུང་འདྲ་བོ་ཅིག་བཤད་ན་བསམ་སོང་། ཨོ། ད་དེ་ཡང་དེ་ད་དེ་རིང་དེ་ད་ད་དེ་ཚོ་གི་སྐོར་ལ་ཡང་དེ་ད་ངས་བཤད་གི་ད་གནད་འགག་དེ་ག་པར་ཐུག་འདུག་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ཡིན་ན་རེད་མི་གང་ད་ད་ད་ལྟའི་ཆ་ལ་ཕེ་དང་ཚོ་ར་ཤི་ཡ་དང་ཨ་ནི་དེ་ད་ཡུཀ་རེན་དམག་དེ་གི་ནང་ལོགས་གང་ད་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ད་ཡོང་བའི་གང་ད་ཕེ་ད་ཤུགས་ཆེ་བོ་ཞེ་པོ་ཞིག་ད་ཅིག་བསྟན་གི་འདུག་བ། ཨ་ནི་ད་དེ་གི་འགྱུར་བ་དེ་ཡང་ད་དུང་ཆ་ལ་གང་ད་ད་ཡུཀ་རེན་ལ་གང་ད་ད་དཀའ་ངལ་ཞིག་འཕྲད་ཡི་གང་ད་ད་ཉེན་ཁ་ཡོད་བཟོ་ར། ཡང་མ་གང་ད་དེ་གི་འགྱུར་བ་དེ་གི་ཡང་དེ་ད་ང་ཚོ་དམག་ཁྱོན་ཡོངས་ལ་གང་ད་ཕེ་ཅིག་ཤུགས་རྐྱེན་སྤྲད་ཐུབ་ཡ་དེར་གང་ད་ཕེ་ཅིག་རྟགས་མཚན་ར་ད་ད་ལྟའི་ཆ་ཤུགས་ཆེ་བོ་ཞེ་པོ་ཞིག་གང་ད་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་གི་ད་གནད་འགག་ཞིག་འཕྲད་ནས་ད་གང་ད་དང་པོ་དེ་གང་ད་ད་ལྟའི་ཆ་ལ་ཕེ་ང་ཚོ་དམག་གི་ནང་ལ་དེ་རེད་ད་འགྱུར་བ་གལ་ཆེ་བོ་ག་རེ་འདྲ་ཡོང་གི་འདུག་ལབ་མཁན་དེ་མགོ་མ་ཚོས་སྔོན་ལ་ཨ་ནི་ད་དེ་འདྲ་ག་རེ་ཟ་དེ་དམག་ཤོར་ར་བཟུང་བྱས་གང་ད་ད་ལྟ་བར་དུ་ཡང་དེ་རེད་འགྱུར་བ་གལ་ཆེ་བོ་ག་རེ་ག་རེ་བྱུང་ཡོད་ལབ་མཁན་དེ་སྐོར་ལ་ཨ་ནི་ངས་དེ་རེད་ཐུང་ཐུང་ཅིག་བཤད་ན་བསམ་སོང་། ཨོ། ད་དེ་ཡང་སྤྱི་བཏང་དང་ཚོ་ཁ་ཟ་ན་དེ་ད་དམག་དེ་འགོ་བཙུགས་པ་ནས་བཟུང་བྱས་གང་ད་ད་ལྟ་བར་དུ་གང་ད་དམག་དེའི་ནང་ལ་དེ་རེད་འགྱུར་བ་གལ་ཆེ་བོ་ཡང་མ་དེ་རེད་ད་འཕེལ་རིམ་དམིགས་བསལ་བ་ད་ག་རེ་ག་རེ་བྱུང་མིན་སྐོར་ལ་ད་ད་ཅིག་ཁ་སང་དོ་རང་ངེད་ཅིག་གང་ལྟར་ཤེས་ཀྱི་བསམ་ད་ལྟ་འདི་ག་རེ་ཟ་ན་འདི་ག་རེ་ཟ། ར་ཤི་ཡ་དང་ཡུཀ་རེན་དམག་དེ་ཤོར་ནས་བཟུང་ཅིག་ད་ང་ཚོ་ལོ་2ཙམ་གང་ལྟར་ཅིག་འགྲོ་དེ་རེད་བ། འོ་དེ་འདྲ་སོང་ཙང་འདི་ལོ་2དེ་ནང་ལ་ཡང་དེ་རེད་འགྱུར་བ་གལ་ཆེ་བོ་བཟོ་ར། ཨ་ནི་འཕེལ་རིམ་དམིགས་བསལ་ག་རེ་ག་རེ་ལབ་མཁན་དེ་སྐོར་ལ་ཡང་ཐེངས་གཅིག་རྦད་དེ་མདོར་བསྡུས་ཐོག་ནས་བཤད་པ་ན་100%ཡང་ག་ལ་ང་ཚོ་ད་དམག་དེ་ཤོར་ཅིག་ལོ་2ཅིག་འགྲོ་བ་ནས་གང་ལྟར་ད་དམག་དེ་ག་འདྲ་ཤོར་རེད། ཨ་ནི་ཤོར་བའི་ནང་ལ་བརྒྱུད་རིམ་ག་རེ་ག་རེ་སླེབས་རེད། ཨ་ནི་ཤོར་གི་གནད་འགག་ཚོ་ག་རེ་ག་རེ་ལབ་མཁན་དེ་ཡང་ཏིག་ད་དྲན་གསོ་གི་བཟོ་ར། ཡང་མ་དེ་ཏིག་གང་ལྟར་ད་ཁ་ལོ་ད་མགོ་ཡག་པོ་ཚོས་བྱས་ཀྱང་གང་ལྟར་ཁྱད་པར་ཅིག་གང་ལྟར་ཅིག་བཟོ་རེད་བསམ་ར། ཨ་ནི་དེ་ཙམ་མ་ཡིན་པ་ད་ངས་ཁ་ས་དེ་ངས་བརྙན་ཐུང་ཟེར་ནས་ཁ་ཤས་ང་ལ་དེ་འདྲ་ཅིག་གང་ལྟར་ད་བཤད་དགོས་ཀྱི་ཡོད། དེ་གང་ལྟར་བས་རེ་བ་རོ་ཁ་སང་དུ་གང་ལྟར་ཅིག་ཞུས་སོང་ར། དེ་དཔེར་ན་འདུག་དེ་ཁ་སང་དུ་ད་ལྟ་སྤྱི་ཟླ་2པའི་དེ་ཚེས་དེ་ད་24གི་ཉིན་དེ་ལ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཤོར་བའི་དེ་ག་ཉིན་མོ་རོ་ཆེ་ར་བ། འོ་དེ་གི་ཉིན་མོ་དེ་ལ་གང་ལྟར་ད་བཤད་ཐུབ་ན་ཡག་པོ་འདུག་ལབ་ནས་དེ་གང་ལྟར་བས་རེ་སྐུལ་ཞུ་མཁན་མང་པོ་ཞེ་པོ་ཞིག་ད་ང་ལ་ཅིག་བྱུང་སོང་ར་བ། འོ་དེ་བྱུང་བ་ནང་ད་གང་ལྟར་ད་དེའི་སྐབས་སུ་བཤད་ཐུབ་མེད་པ་ད་ད་དེ་རིང་ད་ད་གི་བརྙན་ཐུང་ནང་ལ་ཨ་ནི་དེའི་སྐོར་ལ་དེ་རིང་གི་ཐུང་ཐུང་ཅིག་བཤད་ཐབས་ཤེས་ཅིག་བྱེད་ཀྱི་རེད། ཨོ། དེ་ཕྱི་ད་ང་ཚོ་ག་ས་དེ་ད་ལྟ་ར་ཤི་ཡ་དང་ད་ལྟ་ཡུཀ་རེན་གྱི་དམག་ད་སྤྱིར་བཏང་ང་ཚོ་འགོ་བཙུགས་པའི་ཐོག་ད་དེ་སྤྱི་ལོ་2022དེ་ད་ལྟ་སྤྱི་ཟླ་2པའི་ད་ཚེས་24གི་ཉིན་དེ་ལ་ཨ་ནི་གང་ལྟར་ཁོ་གཉིས་ཀྱི་དམག་དེ་འགོ་བཙུགས་པའི་བཟོ་ར། ཡང་མ་ད་ལྟ་ར་ཤི་ཡ་ངོས་ནས་གང་ལྟར་ཚུར་ཡུཀ་རེན་ལ་དེ་རེད་ད་བཙན་འཛུལ་བྱས་དེ་རེད་གང་ལྟར་ཉིན་མོ་འགྲོ་གང་ལྟར་ཅིག་ཆགས་ཡོད་རེད། ཨོ། ད་ཡིན་ན་གང་ལྟར་ད་དེ་གི་ཉིན་དེ་གང་ལྟར་ད་དམག་འགོ་བཙུགས་ཡིན་ན་གང་ལྟར་ད་དམག་དེ་ཤོར་བའི་གི་ཉེན་ཁ་དེ་གང་ལྟར་ད་2021ནས་འགོ་བཙུགས་ཡོད་རེད་བ། ད་དེ་དཔེར་ན་ང་ཚོ་2021གི་སྐབས་སུ་ད་ར་ཤི་ཡའི་དམག་མི་མང་པོ་ཞེ་པོ་ཅིག་ད་ཡུཀ་རེན་གྱི་ས་མཚམས་ཚོ་ལ་བཀྲམ་ཡས་བཟོ་ར། ཡང་མ་ན་དམག་མི་ཙམ་མ་ཡིན་པ་གང་ལྟར་ར་ཤི་ཡའི་མཚོན་ཆ་མང་པོ་ཞེ་པོ་ཅིག་ད་དཔེ་ཡུཀ་རེན་དང་ད་ར་ཤི་ཡའི་ས་མཚམས་ཚོ་གང་ལྟར་ཅིག་དེ་ཚོ་ནས་གང་ལྟར་ད་བཀྲམ་ཡས་དེ་གང་ལྟར་ཅིག་འགོ་བཙུགས་རེད་བ། འོ་དེ་འགོ་བཙུགས་པ་ནས་བཙུགས་པའི་སྐབས་སུ་ད་ལྟ་ང་ཚོ་ད་ཨ་རི་འདྲ་བོ་དང་ད་ཡུ་རོབ་ནུབ་ཕྱོགས་རྒྱལ་ཁབ་རེད་བ། འོ་ཁོང་ཚོ་གང་ལྟར་ད་དེ་དེའི་སྒང་ལ་ཞེ་པོ་ཅིག་གང་ལྟར་དཔེ་སེམས་ཁྲལ་སོགས་ཡོང་བ། ཡང་མ་དེའི་སྒང་ལ་ཞེ་པོ་ཅིག་གང་ལྟར་ད་ཅིག་གང་ལྟར་ད་སེམས་འཚབ་བྱས། སེམས་འཚབ་ག་རེ་བྱས་ན་ད་100%གང་ལྟར་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལ་བཙན་འཛུལ་བྱེད་ཉེན་ཁ་ཡོད་ཟེར་བ། ཨ་ནི་བཙན་འཛུལ་བྱེད་ཀྱི་མེད་ན་གང་ལྟར་ད་དཀའ་ངལ་ཤུགས་ཆེ་བོ་ཞིག་གང་ལྟར་སྤྲད་གང་ལྟར་ད་དཔེ་རྣམ་འགྱུར་ཞེ་པོ་ཞིག་གང་ལྟར་དེ་ཚོ་ནས་གང་ལྟར་ཅིག་བསྟན་རོགས། ཨོ། ད་དེ་ཡང་དཔེར་ན་ད་དེའི་སྐབས་སུ་ད་ང་ཚོ་2021སྐབས་སུ་ད་ང་ཚོ་ཨ་རི་གི་ནང་ལ་དེར་སྲིད་འཛིན་གྱི་འོས་བསྡུ་དེ་ཞེ་པོ་ཞིག་གང་ལྟར་ཅིག་འགྲོ་ཡོད་རེད་བ། འོ་དེ་གི་འོས་བསྡུ་དེ་ཁྲིད་ནས་གང་ལྟར་ད་མཐའ་མ་ད་གང་ལྟར་ཨ་རིའི་སྲིད་འཛིན་བྷའི་ཌེན་ལ་གང་ལྟར་ད་སྲིད་འཛིན་གྱི་རྒྱལ་ཁ་འདྲ་བོ་དེ་གང་ལྟར་ཅིག་ཐོབ་རོགས། ཨོ། འོ་ད་དེ་ཐོབ་ཚར་རེད་བྱས་དང་ད་བྷའི་ཌེན་གྱི་ངོས་ནས་ད་པུ་ཏིན་ཁོ་རང་མི་སྒེར་ཁོ་རང་ཕར་སུའུ་ཙེར་ལན་ལ་ཐུག་རོགས། རེད་བ། ཨ་ནི་དེ་ཐུག་དགོས་རྒྱུ་མཚན་དེ་གང་ལྟར་ད་པུ་ཏིན་ངོས་ཚུར་ཡུཀ་རེན་ལ་བཙན་འཛུལ་མ་བྱས་བཟོ་ར་མ་བྱས་ཆེད་དུ་འདྲ་བོ། ཡང་མ་ན་གང་ལྟར་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་དཀའ་ངལ་ཅིག་མ་སྤྲད་ཆེད་དུ་ཨ་ནི་དེ་ཐུག་རོགས། ཨ་ནི་དེ་ཡང་དཔེར་ན་ད་དེ་ཐུག་པའི་དེ་ནང་ལ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་བྷའི་ཌེན་ངོས་ནས་པུ་ཏིན་ལ་ཐད་ཀར་ལབ་ཡིན་ལ། ད་ག་རེ་ལབ་རེད་ཟེར་ན་གལ་སྲིད་སྔོན་མ་2014སྐབས་སུ་ད་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་ཟ་ས་ནང་ད་ཡི་ད་2021སྐབས་སུ་དེ་རིགས་ཀྱི་བཙན་འཛུལ་དང་དེ་རིགས་དཀའ་ངལ་ཞིག་སྤྲད་ཡོད་ན་100%གང་ལྟར་ཨ་རིའི་ངོས་ནས་ལས་སླ་བོ་བཞག་གི་མེད་བཟོ་ར། ཡང་མ་ན་གང་ལྟར་ཨ་རིའི་ངོས་ནས་ཕར་ར་ཤི་ཡ་ལ་རྦད་དེ་བསམ་ཡུལ་ལས་འདས་པའི་གང་ལྟར་ད་དཀའ་ངལ་ཞིག་སྤྲད་ཡིན་པའི་དེ་རིགས་གང་ལྟར་ཕར་ད་སྐད་ཆ་ལབ་ཡོད་བཟོ་ར། ཨ་ནི་དེ་འདྲའི་གང་ལྟར་ད་ཕར་ཅིག་འགྲེལ་བཤད་གང་ལྟར་པུ་ཏིན་ལ་བརྒྱབ་ཡོད་དེ་གང་ལྟར་གནས་ཚུལ་གང་ལྟར་དེའི་སྐབས་སུ་གང་ལྟར་ཅིག་དེ་རེད་བ། དེ་ཙམ་མ་ཡིན་པ་གང་ལྟར་ད་དེ་ད་ལྟ་བྷའི་ཌེན་གྱི་ལབ་པའི་དེ་ངོས་ནས་གང་ལྟར་ཏིག་ཙམ་ཕར་པུ་ཏིན་ལ་གང་ལྟར་ཤུགས་རྐྱེན་ཅིག་སྤྲད་ཡོད་བཟོ་ར། ཨ་ནི་པུ་ཏིན་ངོས་ནས་གང་ལྟར་དེའི་སྒང་ལ་བསམ་བློ་ཅིག་མ་བཏང་རང་ན་ཐུག་ཡོད་དེ་རེད། དེ་འདྲའི་གང་ལྟར་ཕར་ འགྱུར་བ་དེའི་སྐབས་སུ་སླེབས། ད་དེ་འགྱུར་བ་དང་ད་རྡོག་རྡོག་བྱས་ན་ད་ཁ་ས་བའི་ཏན་དང་པུ་ཏིན་ཐུག་ཚར་རྗེས་ལ་ར་ཤི་ཡའི་དམག་མི་ཁ་ཤས་ཤིག་ད་ཡུཀ་རེན་དང་ད་ར་ཤི་ཡའི་ས་མཚམས་ནས་ཕྱིར་འཐེན་བྱས་ཡོད། དེར་གནས་ཚུལ་ཐོན་རུང་དེ་གི་ཤུགས་ལ་འདུག་ད་པུ་ཏིན་གྱི་ཏིང་གང་ལྟར་བའི་ཏན་གྱི་བཤད་རྒྱུ་གང་ལྟར་ཉན་རྒྱུ་རོགས་གང་ལྟར་དེའི་སྐབས་སུ་ཞིག་ཆགས་རོགས། ཨོ། ད་གང་ལྟར་དེའི་སྐབས་སུ་གང་ལྟར་ར་ཤི་ཡའི་དམག་མི་གང་ལྟར་ཡུཀ་རེན་ས་མཚམས་ཕྱིར་འཐེན་བྱས་ནས་གང་ལྟར་དམག་མི་ཚང་མ་ཕྱིར་འཐེན་དེ་ལ་གལ་ཆེ་ཡ་མ་རེད་བ། དེ་ལས་གལ་ཆེ་དེ་དཔེར་ན་ང་ཚོ་བས་མཚོན་ཆ་གི་བཟོ་ལ་ང་ཚོ་དེ་རེད་ལྕགས་ཁྲབ་འཁོར་ལོ་ཡོད་བ། འོ་དེ་རིགས་དེའི་རིགས་ད་རུང་ཡང་ག་ལ་གང་འཚམ་ཕིན་ན་གང་ལྟར་ཅིག་གནས་དེ་རུ། ཨོ། ད་དེའི་གི་རྗེས་ལ་ད་པུ་ཏིན་དང་བའི་ཏན་ཐུག་ཚར་རྗེས་ནས་ཡང་གང་ལྟར་ཕིན་ན་གང་ལྟར་ར་ཤི་ཡ་ཡུཀ་རེན་ས་མཚམས་ནང་ལ་ད་ར་ཤི་ཡ་དམག་བཏང་ཡ་དེ་འགོ་ནས་ཡོང་ཡ་བཟོ་ར། ཨ་ནི་ཕིན་ན་གང་ལྟར་རྙོག་དྲ་དེ་འགོ་ནས་ཤུགས་ཆེ་རུ་ཆེ་རུ་གང་ལྟར་ད་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་དེ་རེད་བ། འོ་དེ་འདྲ་གི་གནད་འགག་ཅན་དེ་ང་ཚོ་ཨ་རི་ཙམ་མ་ཡིན་པ་ད་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་མཐོ་རིམ་གྱི་དཔོན་རིགས་དེ་ཚོ་ངོས་ནས་ད་དུས་སུ་ཕར་པུ་ཏིན་ལ་གང་ལྟར་ད་གནོན་ཤུགས་སྤྲད་ཡོད་བཟོ་ར། ཡང་མ་གང་ལྟར་པུ་ཏིན་མཉམ་དུ་ཐུག་བྱས་གང་ལྟར་སྐད་ཆ་མང་པོ་བཤད་རོགས་པ་ཅན་ད་ང་ཚོ་ག་ས་དེ། ཧྥ་རན་སི་སྲིད་འཛིན་མེག་རོན་ཡང་ཕར་ག་རེ་ཟ་དེ་ར་ཤི་ཡ་ལ་འགྲོ་བྱས་པུ་ཏིན་ཐུག་རན། དེའི་རྗེས་ལ་ད་འཇར་མ་ནི་གི་ཅན་སི་ལོར་ཨོ་ལབ་ཤོལ་ཛི་གང་ལྟར་ད་ཕར་ར་ཤི་ཡ་ལ་འགྲོ་བྱས་གང་ལྟར་པུ་ཏིན་ཐུག་ཟེར་བ་ནི་དེ་ཚོ་ཐུག་གི་རྒྱུ་མཚན་གཙོ་བོ་གང་ལྟར་ད་པུ་ཏིན་ངོས་ནས་འགོ་ནས་ཡུཀ་རེན་ལ་དཀའ་ངལ་ཅིག་མ་སྤྲད་ཟེར་བ། ཡང་མིན་ན་ཡུཀ་རེན་ལ་གང་ལྟར་ད་བཙན་འཛུལ་ཅིག་མ་བྱས་ཆེད་དུ་གང་ལྟར་ཁོང་ཚོ་ཕེབས་ན་ད་འགྲོ་རྒྱུ་རོགས་ཤིག་གང་ལྟར་ཅིག་ཆེ་རུ། ཨོ། ད་དེ་ཡང་དཔེར་ན་ངས་དྲན་པ་ཟེར་ན་དེའི་སྐབས་སུ་ད་ང་ཚོ་པུ་ཏིན་ངོས་ནས་དེ་རེད་ད་མེག་རོན་དེ་ཚོ་ཐུག་གི་སྐབས་སུ་དཔེ་དེ་སྒྲོག་ཙེ་རིང་པོ་ཞེ་པོ་ཞིག་བརྒྱབ་ཡིན་པ། ད་གང་ལྟར་དཔེ་དེ་ཁ་ལོ་ད་དེ་སྤྱིར་བཏང་དེའི་སྐབས་སུ་ནད་ཡམས་ཀྱི་ད་དེ་རེད་དཀའ་ངལ་ཞིག་ལ་བརྟེན་བྱས་གང་ལྟར་ད་དེ་རྒྱབ་སྐྱོར་ལ་ཆ་ཡིར་བལྟས་ན་དེའི་སྐབས་སུ་གང་ལྟར་ད་ཕའི་གནས་སྟངས་དེ་གང་ལྟར་ཏིག་ད་ཛ་དྲག་པོ་རོགས་ཞིག་གང་ལྟར་ཅིག་ཆགས་བསྡད་ཡོད། ཨོ། ད་གང་ལྟར་མཐའ་མ་དེ་ལ་ད་ང་ཚོ་ག་ས་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་གང་ལྟར་ཁོང་ཚོ་ངོས་ནས་ད་པུ་ཏིན་ལ་ཕར་སྡིགས་ར་བཟོ་ར་རེ་སྐུལ་བཟོ་ར་ཉེན་བརྡ་གང་ལྟར་ག་རེ་མོ་ག་རེ་བཏང་ཡིན་ན་གང་ལྟར་ད་དེ་ཚོ་ངོས་ནས་པུ་ཏིན་བཀག་ཐུབ་ཡོད་མ་རེད་རོ། ཨ་ནི་དེ་འདྲ་གི་དཀྱིལ་མ་ཅིག་ད་2022 གི་སྤྱི་ཟླ་2 པའི་ཚེས་24གི་ཉིན་དེ་ལ་ད་ང་ཚོ་བོད་པར་ཆ་བཞག་ན་ལོ་གསར་མ་སླེབས་ཚེ་སྐབས་སུ་ཨ་ནི་ཁོ་ངོས་ནས་ད་ཚུར་ག་ས་ཡུཀ་རེན་ལ་གང་ལྟར་བཙན་འཛུལ་དེ་བྱས་རོ། ཨ་ནི་དེ་བཙན་འཛུལ་བྱས་ཉིན་མོ་དེ་ནི་ད་གང་ལྟར་འཛམ་གླིང་རྒྱལ་སྤྱི་ལ་ཧང་སང་མཁན་རྒྱལ་སྤྱི་ལ་གང་ལྟར་ཕེ་ང་ཚོ་ག་རེ་ཟ་དེ་བས་དེ་ད་ཨིན་ཇི་སྐད་ཐ་མ་སོང་ན་ཤོག་ཐ་རེ་པི་སྤྲད་ད་བས་དེ་ད་དུས་རབས་21ནང་བས་དེ་ཡོང་མི་སྲིད་རོ་གང་ལྟར་ད་དེའི་ཉིན་མོ་ད་གང་ལྟར་ཕེ་ན་ཅིག་བྱུང་རོ། འོ་དེ་འདྲ་སོང་ད་གང་ལྟར་2022 སྤྱི་ཟླ་2 པའི་དེ་ཚེས་24གི་ཉིན་དེ་ལ་ཨ་ནི་པུ་ཏིན་ངོས་ནས་གང་ལྟར་ད་བཙན་འཛུལ་དེ་གང་ལྟར་ཅིག་བྱས་རོ། འོ་དེ་བཙན་འཛུལ་དེ་བྱེད་པའི་སྐབས་སུ་ད་དེའི་སྐབས་སུ་ད་ནུབ་ཕྱོགས་རྒྱལ་ཁབ་ཨ་རི་ཡུ་རོབ་རོ། འོ་ཁོ་ཚོ་ངོས་ནས་ཕར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་ལྟ་སྟངས་ཡང་མིན་ན་ཕར་ཡུཀ་རེན་ལ་ལྟ་སྟངས་དེ་ག་རེ་རེད་ཟེར་ན་ད་གང་ལྟར་བདུན་ཕྲག་གཅིག་ཡང་མིན་ན་ཉི་མ་ཁ་ཤས་ཡང་མིན་ན་བདུན་ཕྲག་གཅིག་གཉིས་ཀྱི་ནང་ལ་ཡུཀ་རེན་ཚང་མ་ཕར་ར་ཤི་ཡས་ཟ་གི་ལབ། ད་ཡུཀ་རེན་ཚང་མ་ཟ་ཡི་ལབ་ཡ་ཤུགས་ལ་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་ར་ཤི་ཡའི་ལག་པར་ཤོར་གི་ལབ་རོ། འོ་དེའི་ཤུགས་ལ་གང་ལྟར་ད་ཕར་ཡུཀ་རེན་ནང་ལ་དེ་འདྲའི་ད་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་གཞུང་བཟོ་ར་ཡང་མིན་ན་གང་ལྟར་ར་ཤི་ཡ་དེ་གང་ལྟར་སྟངས་འཛིན་བྱུང་ནས་གང་ལྟར་ད་ཕར་ན་གང་ལྟར་ད་ཅིག་བས་འགྱུར་བ་ཞིག་བཏང་ཡིན་པ་དེར་གང་ལྟར་ཚོད་དཔག་ཅིག་དེའི་སྐབས་སུ་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་ད་ཡུ་རོབ་ཚང་མ་དེ་འདྲ་བོ་ཞིག་གང་ལྟར་ཅིག་བྱེད་དེ་རུ། ཨོ་དེ་འདྲ་གི་གནད་འགག་ཅིག་ལ་དེའི་སྐབས་སུ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཡུ་རོབ་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ཞེ་པོ་ཚད་དམའ་བོ་ཞེ་པོ་ཡིན་པ། ཨ་ནི་དེ་དཔེ་དེ་གང་སང་དེར་གལ་ཡ་མ་གཏོགས་ཟེར་ན་དཔེ་དེ་ད་ལྟ་དམག་ཤོར་རྗེས་ལ་གང་ལྟར་མཚོན་ཆ་མང་པོ་བཏང་རུ་བ། འོ་དེ་རུ་དེའི་སྐབས་སུ་གང་ལྟར་རྩ་བ་ཉིད་ནས་འདྲ་བོ་ཅིག་གང་ལྟར་ཅིག་ཡ་མ་རུ། ཨོ་ད་ཡིན་ན་དེའི་སྐབས་སུ་ད་ང་ཚོ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་ཁོང་ཚོ་གི་ཚོད་དཔག་དེ་ཞེ་པོ་ནོར་རུ་བ། ད་འདི་ག་འདྲ་ནོར་སོང་། ད་དེའི་སྐབས་སུ་ད་དེ་སྤྱི་བཏང་དེ་ད་ག་ས་དེ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་རེད་ག་ས་ཡུ་རོབ་ཁོང་ཚོ་གི་ཚོད་དཔག་རྒྱབ་པ་དེ་ནང་ད་གི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གི་ད་དམིགས་ཡུལ་ད་ག་རང་རེད། ད་ག་རེ་ཟེར་ན་ག་ད་ཉི་མ་གཅིག་གཉིས་ཡང་མིན་ད་བདུན་ཕྲག་གཅིག་གཉིས་ལ་ད་ཡུཀ་རེན་ལམ་སང་ས་ཆ་ག་ད་ཕི་ནང་ད་ཕེ་རྙོག་དྲ་ད་ཕེ་བཀང་རེད་བ། འོ་དེ་ལམ་སང་སེ་ཨ་ནི་དེ་རྗེས་ལ་ར་ཤི་ཡའི་དམག་མི་ལམ་སང་ཕ་ད་ར་ཤི་ཡ་ལ་ཕྱིར་འཐེན་བྱས་དེ་འདྲའི་ག་ད་དམིགས་ཡུལ་ད་དེ་འདྲའི་ག་ད་འཆར་གཞི་བཏིང་བྱས་ག་ད་ར་ཤི་ཡའི་དམག་མི་དེ་ག་ད་ཅིག་ཡུཀ་རེན་ནང་ལ་བཏང་ཡོད། ཨོ། ད་དེ་དཔེར་ན་ད་དེའི་སྐབས་སུ་ང་ཚོ་ར་ཤི་ཡས་ང་ཚོ་ཡུཀ་རེན་ལ་དམག་རྒྱག་ཡ་དང་བས་དེ་ཕྱོགས་གསུམ་ནས་བཏང་ཡོད་རེད་བ། ད་དེ་ཕྱོགས་གསུམ་ནས་ད་ཕྱོགས་གཅིག་ད་ང་ཚོ་བེ་ལ་རུ་བརྒྱུད་བྱས་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ཟ་ག་བཏང་ཡོད་རེད་བ། ཨ་ནི་དེ་ནས་ང་ཚོ་ཕྱོགས་གཞན་པ་གཉིས་དེ་ཡུཀ་རེན་ཤར་དང་ལྷོ་ནས་སླེབས་རེད་བ། ཤར་དེ་ང་ཚོ་ཕེ་ད་ར་ཤི་ཡ་ལ་དགའ་བོ་བྱེད་མཁན་མི་རིགས་དེ་ས་ད་ཌོན་བཱས་ལབ་ས་ཁུལ་རེད་བ། འོ་དེའི་ས་ཁུལ་དེ་ནས་ཚུར་འཛུལ་ནས་སླེབས་རེད་བ། ཨ་ནི་ད་ལྷོ་དེ་ང་ཚོ་ད་ཕེ་ཁི་རི་མི་ཡ་ད་ར་ཤི་ཡ་ཟེར་བ། འོ་དེ་ནས་ཡ་བརྒྱུད་བྱས་ད་ང་ཚོ་ཁེར་སོང་དང་ཚུར་ནས་ག་ད་འཛུལ་ནས་སླེབས་རེད་བ། འོ་དེ་ལ་སོང་ད་ག་ད་ར་ཤི་ཡ་དེ་ཕྱོགས་གསུམ་སླེབས་རེད་བ། འདི་ཕྱོགས་གསུམ་དེ་ཡོང་བ་ད་ག་རང་ང་ཚོ་ཕེ་ད་ང་ཚོ་ཁ་ལ་ད་དེ་ང་ཚོ་གསལ་བོ་དེ་ག་རེ་གོ་སོང་ཟེར་ད་ག་ད་དེའི་སྐབས་སུ་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དམིགས་ཡུལ་དེ་ག་རེ་ཟེར་ན། ད་ལྟ་ཕེ་ད་ལྟ་ར་ཤི་ཡའི་བཤད་པ་ནང་ད་གི་ཤར་ཡུ་རོབ་ནང་ལ་ཡོད་རྒྱུ་དེ་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་མི་རིགས་ཚོ་ལ་ཕེ་ང་ཚོ་ག་རེ་ཟེར་དེ་ད་ང་ཚོ་བཅིངས་འགྲོལ་བཏང་ཙམ་མ་ཡིན་པ་དེ་ལས་གལ་ཆེ་དེ་ཡུཀ་རེན་གྱི་གཞུང་ཁོ་རང་བས་དེ་མགོ་རྟིང་སློག་ཅིག་གང་ལྟར་ཕི་ནང་ལ་གཞུང་གསར་བ་ཞིག་བཟོ་ཡ་ཡིན་པ་དེ་འཆར་གཞི་དེ་དེ་འདྲའི་འཆར་གཞི་ཡིན་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་རེད་བ། ད་སྤྱི་བཏང་ད་ང་ཚོ་ད་དེ་ངས་བཤད་གལ་དེ་གནད་འགག་ཧོ་ཐུ་ད་དེ་ང་ཚོ་དེ་ར་ཤི་ཡའི་ངོས་ནས་སུ་ཡུཀ་རེན་ལ་དམག་རྒྱག་ཡ་དེ་ག་ལ་ཁོ་ཚོ་རྒྱུ་མཚན་གལ་ཆེ་ཆེ་ག་རེ་སྤྲད་ས་ག་ད་ཕེ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རེད་ད། ར་ཤི་ཡའི་མི་རིགས་ཚོ་ལ་གང་ལྟར་ད་དེ་ཡུཀ་རེན་གཞུང་དང་ད་ཡུཀ་རེན་གྱི་མི་རིགས་བརྙས་བཅོས་བཏང་སོང་། ད་ཡང་མ་ཁོང་ཚོ་ལ་ཕར་མཐོང་ཆུང་མང་པོ་བྱས་སོང་རོ། འོ་དེ་རིང་གནད་འགག་ཅིག་ལ་གཞིགས་བྱས་ནས་ཁོང་ཚོ་ལ་བཅིངས་འགྲོལ་བཏང་ཆེད་དུ་ར་ཤི་ཡའི་དམག་དེ་གང་ལྟར་ད་ཡུཀ་རེན་ལ་གང་ལྟར་ཅིག་རྒྱག་ཡིན་ལ་རོ། འོ་དེ་ར་སོང་ད་དེ་རང་ད་གལ་ཆེ་མ་ཁ་ཚ་དེའི་སྐབས་སུ་དེ་ཤར་ཙམ་མ་ཡིན་པ་བོད་རྒྱལ་ས་ཀིབ་ཡང་གང་ལྟར་ཟ་ཁ་ཅིག་ལ་རོ། འོ་དེ་རིང་གནད་འགག་ཁྲིད་པ་རྡོག་རྡོག་བྱས་ན་གང་ལྟར་ད་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་དམིགས་ཡུལ་དེ། ད་རྦད་དེ་ཐད་ཀར་ཡུཀ་རེན་ཚང་མ་ར་ཤི་ཡའི་འོག་ལ་བཅུག་ཐུབ་ཀྱི་ཡིན་ནམ་མེད་ན་གང་ལྟར་ད། ཨིན་ཇི་སྐད་དམ་སོ་indirect་ལབ་དགོས་རེད་བ། གང་ལྟར་ཕྱོགས་གཞན་མ་ཞིག་གང་ལྟར་ད་ཡུཀ་རེན་དེ་གང་ལྟར་ད་ར་ཤི་ཡའི་མངའ་འོག་ཡིན་རྒྱུ་རུ་གང་ལྟར་བཟོ་ཡ་དེ་དམིགས་ཡུལ་ཡིན་པ་དེ་གསལ་བོ་གསལ་རྐྱང་རེད། གང་ལྟར་དེ་སྐབས་སུ་ཅིག་ཆགས་རོགས། ཨོ་ད་དེ་ད་ལྟ་ར་ཤི་ཡ་དེ་ཡིན་པ་ནང་ལྟར་གྱི་ད་ལྟ་ཨ་རི་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་ཀྱི་ནས་གང་ལྟར་ཡུ་རོབ་ཀྱི་ནས་གང་ལྟར་དེའི་སྐབས་སུ་ལྟ་སྟངས་དང་ནི་ཁོང་ཚོའི་ངོས་ནས་གང་ལྟར་ད་ཕའི་ཐབས་ཇུས་དང་འཆར་གཞི་བཏིང་སྟངས་ད་ག་རང་རེད། ད་དོ་གང་ལྟར་ཁོང་ཚོ་གི་ཐབས་ཇུས་དང་འཆར་གཞི་དེ་ག་རེ་ཟེར་ན། ར་ཤི་ཡའི་ངོས་ནས་ཡུཀ་རེན་དེ་ཉི་མ་གཅིག་གཉིས་བདུན་ཕྲག་གཅིག་གཉིས་ལ་ཟ་ཚར་རྗེས་ལ་ཨ་ནི་ཕའི་ནང་ལ་ར་ཤི་ཡས་འགྱུར་བ་ག་རེ་བཏང་འདུག་ར་ཤི་ཡས་ཕའི་ནང་ག་རེ་བྱེད་འདུག་ཟེར་བ། འོ་དེ་ལ་གཞིགས་བྱས་ཨ་རི་ནུབ་ཕྱོགས་རྒྱ་ཨ་ནི་ཁོང་ཚོ་ངོས་ནས་ད་ཕ་གོམ་པ་ག་རེ་རྒྱག་འདུག་ཨ་ནི་དེ་ལ་གཞིགས་པའི་གང་ལྟར་འཆར་གཞི་དང་དམག་སྤྱི་ད་དམག་སྤྱི་དང་ཤ་ཤོར་བ་ད་དེ་ཐབས་ཇུས་ག་རེ་བཏོན་འོ་དེ་འདྲའི་གང་ལྟར་ད་འཆར་གཞི་དེ་སྐབས་སུ་ད་ཨ་རི་དང་ཡུ་རོབ་ནུབ་ཕྱོགས་རྒྱ་ལ་གང་ལྟར་ཡོད་རྒྱུ་རོ་ཅིག་ཆགས་ཡོད་རོ། ཨོ། ད་ཡིན་ན་ད་ང་ཚོ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་ར་ཤི་ཡ་རུ་བ་འོ་ཁོང་ཚོ་ཚང་མ་ཡི་གང་ལྟར་ད་བསམ་ཚུལ་དང་ཨ་ནི་ཁོང་ཚོ་ཚང་མ་ཡི་ལྟ་སྟངས་དང་མ་འདྲ་བ་ལོགས་ཀ་དེ་ག་རེ་ལབ་ཟེར་ན། ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་ཟ་ཐུབ་ཡ་མ་རེད། རུ་བ་ནི་ཀིབ་ཟ་མ་ཐུབ་པ་ཙམ་མ་ཡིན་པ་ཀིབ་ཟ་ཡས་ཀྱི་འཆར་གཞི་དེ་ཕྱིར་འཐེན་བྱེད་དགོས་བྱུང་བ་རེད་ད། དཔེར་ན་ང་ཚོ་ཀིབ་ལ་བཏང་རྒྱུ་གི་ར་ཤི་ཡའི་དམག་མི་ཚང་མ་ཕྱིར་འཐེན་བྱེད་དགོས་བྱུང་རུ་བ། ད་དེ་ཕྱིར་འཐེན་བྱེད་དགོས་དང་བས་དེ་འུ་ཐུག་ནས་ཕྱིར་འཐེན་མ་གཏོགས་ད་ག་སེ་ང་ཚོ་ཁ་ལོ་ད་ཐབས་ཇུས་དང་ཐབས་ཇུས་འདྲ་བོ་དང་དེ་འཆར་གཞི་གསར་བ་ཞིག་གི་ཆེད་དུ་ཕྱིར་འཐེན་བྱེད་རྒྱུ་གལ་མ་རུ་བ། ད་དུང་བྱས་ན་གང་ལྟར་ཁོང་ཚོ་གི་ཐོག་མའི་འཆར་གཞི་ནང་ལ་རྒྱུ་ར་ཤི་ཡའི་རྒྱལ་ས་ཀིབ་དེ་གང་ལྟར་ཡུཀ་རེན་རྒྱལ་ས་ཀིབ་ཟ་ཐུབ་ཡོད་མ་རུ་བ། འོ་དེ་སོང་དེ་ཕྱིར་འཐེན་བྱེད་དགོས་བྱུང་རུ་བ། འོ་དེ་ཕྱིར་འཐེན་བྱེད་ཚར་རྗེས་ནི་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་དང་ཡུ་རོབ་ཚང་མ་ཧང་ནག་པོ་སངས་ཡོད་ད། འོ་ད་ཡུཀ་རེན་ལ་ང་ཚོ་གི་བསམ་པ་ནང་ལྟར་གི་དེ་བས་དེ་སྐྱོ་བོ་དེ་ར་མི་འདུག་ད་ང་ཚོ་བས་དེ་བསམ་པ་ནང་ལྟར་དེ་འདྲའི་གང་ལྟར་བས་ད་གནས་སྟངས་དེ་ར་གལ་མི་འདུག་དེ་ལས་ལྡོག་དེ་གང་ལྟར་ཡུཀ་རེན་གྱི་ནང་དེ་ར་ད་ར་ཤི་ཡའི་དམག་མི་བཀག་ཐུབ་ཡས་ཀྱི་ནུས་པ་ཡོད་ཟེར་བ། ཡང་མིན་ན་ཡུཀ་རེན་གྱི་ནས་ཕར་ར་ཤི་ཡའི་དམག་མི་ལ་གང་ལྟར་ད་ཕར་རྒོལ་ལན་སྤྲད་ཐུབ་ཡས་ཀྱི་ནུས་པ་དེ་གང་ལྟར་ཅིག་འདུག་ད་ཟེར་བ། འོ་དེ་འདྲའི་གནད་འགག་ཕྱིན་ད་ཡུ་རོབ་ཨ་རི་ནེ་ཊོ་ད་ཁོ་ཚོ་ཚང་མ་བས་དེ་སེམས་ཤུགས་འཕར་བྱས་ད། དང་པོ་དེ་ལ་ཕར་ཡུཀ་རེན་ད་སྐད་ཆ་ཡག་གི་ཕྱོགས་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དགོས་འདུག་ཟེར་བ། འདི་སྐད་ཆ་འདུག་བ། ཐབས་ཇུས་རང་བཞིན་ཐད་ནས་ད་གོ་སྐབས་ལེན་འགོ་ཚུགས་ཚར། གོ་སྐབས་ག་རེ་ལེན་སོང་ན་ད་ཡུཀ་རེན་བེད་སྤྱོད་བྱས་རྗེས་ད་ར་ཤི་ཡ་ཏག་ཏག་བཟོ་ཡ་དེ་གང་ལྟར་ཁོང་ཚོ་འཆར་གཞི་དེ་ནི་གང་ལྟར་དེ་ག་འདྲ་བོ་གང་ལྟར་ཅིག་འགོ་ཚུགས། ཨོ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་གལ་ཆེ་བ་ཞིག་ག་རེ་གོ་སོང་ད་དེ་ད་དེའི་སྐབས་སུ་ད་ང་ཚོ་ཁ་ས་ར་ཤི་ཡའི་ངོས་ནས་དེ་རེད་ད་ཡུཀ་རེན་གང་ལྟར་དམག་དེ་ཕྱོགས་གསུམ་ནས་གང་ལྟར་རྒྱབ་སྟེ་སླེབས་རེད་བ། འོ་དེ་ཕྱོགས་གསུམ་ནས་སླེབས་པ་ནང་ལྟར་གྱི་ཡུཀ་རེན་གྱི་དམག་མི་དང་ད་ཕྱོགས་གསུམ་ལ་འགྲོ་རེད་བ། དཔེར་ན་ཤར་སྲུང་སྐར་འགྲོ་རེད། ལྷོ་སྲུང་སྐར་འགྲོ་རེད། ཨ་ནི་ད་ལྟ་རྒྱལ་ས་ཀིབ་སྲུང་སྐར་ད་གང་ལྟར་ཡུཀ་རེན་བྱང་ལ་གང་ལྟར་ད་ཅིག་བཏང་གི་རེད་བ། འོ་དེ་འདྲའི་སྐབས་སུ་སྤྱིར་བཏང་ཕྱོགས་གསུམ་ལ་འགྲོ་དགོས་ཡོད་བ། གང་ལྟར་དེའི་སྐབས་སུ་ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་མཐོ་རིམ་གྱི་དམག་དཔོན་མཐོ་རིམ་གྱི་དཔོན་རིགས་དེ་ཚོ་ངོས་ནས་ཐབས་ཇུས་དཔེ་ཞེད་སྣང་ཚོ་ཐབས་ཇུས་དཔེ་དེ་ད་ཁ་ལོ་ང་ཚོ་བསམ་ཡུལ་ལས་འདས་ཁོ་ཚོ་ཐབས་ཇུས་བཏིང་ལ། ད་ཐབས་ཇུས་དེ་ག་རེ་བཏིང་ལ་ཟེར་ན། དང་པོ་དེའི་སྐབས་སུ་ཤར་དང་ལྷོ་ལ་ཞེ་དྲག་དོ་སྣང་བྱེད་མ་ལོ། ད་ཤར་དང་ལྷོ་ནང་ནས་ས་ཆ་ཁ་ཤས་ར་ཤི་ཡའི་དམག་མིས་ཟ་ན་དེ་གའི་གནད་འགག་མི་འདུག་ཟེར་བ། མི་འདུག་ཟེར་བ། དེ་ལས་གལ་ཆེ་དེ་དང་པོ་དེ་ད་ཡུཀ་རེན་གྱི་དམག་མི་མང་ཆེ་བ་དམག་མི་ཞེད་སྣང་ཚ་བ་མང་ཆེ་བ་རྒྱལ་ས་ཀིབ་སྲུང་སྐྱོབ་བྱ་འགྲོ་ལ། ད་དེའི་ཤུགས་ལ་རྒྱལ་ས་ཀིབ་དེ་མ་ཤོར་བ་ཡིན་ན་ཤར་དང་ལྷོ་ནང་ས་ཆ་ཁ་ཤས་དེའི་སྐབས་སུ་ཤོར་ན་གང་ལྟར་རྗེས་ལ་ཚུར་ལེན་ཐུབ་ཡས་ཀྱི་རེ་བ་དེ་ཡོད་ལ་རེད་བ། འོ་དེ་འདྲའི་གི་གནད་འགག་ཆེ་ན་ནི་ཁོ་ཚོ་ངོས་ནས་རྒྱལ་ས་ཀིབ་དེ་རྦད་དེ་ཧང་སང་ཞེད་སྣང་ཚ་སྲུང་རེད་བ། རེད་བ། ནི་ད་འདི་ག་རེ་ཟ་སྲུང་དང་མ་སྲུང་དེ་ད་སྤྱིར་བཏང་དེའི་སྐབས་སུ་ད། ར་ཤི་ཡའི་ངོས་ནས་རྒྱལ་ས་ཀིབ་ཟ་ཡ་ཆེད་དུ་དང་པོ་དེ་ལ་རྦད་དེ་ཡུཀ་རེན་གྱི་དེ་རེད། ད་རྦད་དེ་གནམ་ཐང་གལ་ཆེ་གང་ལ་རྦད་དེ་གཏོར་ཡ་ཆེད་དུ་གང་ལྟར་ཕིན་ནལ་ད་ང་ཚོ་ག་རེ་ཟ་ར་ཤི་ཡའི་ག་རེ་ཟ་དེ་ཡུཀ་རེན་གྱི་རྒྱལ་ས་ཀིབ་ཚོ་ལ་ཡོད་ཀྱི་དམག་སྒར་ཚང་མ་ལ་ལྡིར་བྱས་གང་ལྟར་ད་དེ་རྩ་མེད་བཟོ་ཡ་ཆེད་དུ་བཏང་རོགས། ད་གང་ལྟར་དམག་སྒར་ཚང་མ་རྩ་མེད་བཟོ་ཡ་ན་རྒྱལ་ས་ཀིབ་སྲུང་ཡ་དེ་དཔེ་ཁག་པོ་རུ་ཆགས་རེད་བ། འོ་དེ་འདྲས་ཀྱི་ད་དཔེ་འཆར་གཞི་བཏིང་ཡ་ལ་དེ་གལ་ལེགས་གྲུབ་འགྲོ་ཡོད་མ་རེད་བ། ད་དེ་ཡང་དཔེར་ན་ང་ཚོ་ཡུཀ་རེན་གྱི་དམག་མི་གི་ལྟ་སྟངས་ཁོང་ཚོ་གི་ད་དཔེ་འཆར་གཞི་དང་ཁོང་ཚོ་གི་ཐབས་ཇུས་དེ་ག་རེ་ཟེར་ན། རྒྱལ་ས་ཀིབ་དེ་ཤོར་ན་ཨ་ནི་མི་དང་མ་སོང་ན་མགོ་དེ་ཤོར་རྒྱུ་རོགས་རེད་ལ། ཨ་ནི་མགོ་ཤོར་ན་ད་ཚར་རོ། ཨ་ནི་རྐང་ལག་གཞན་མ་ལ་གལ་ཆེ་ཟེར་མི་རོགས། འོ་དེ་འདྲ་གི་གནད་འགག་ཤེས་བྱས་དང་པོ་མགོ་དེ་སྲུང་ག་འགྲོ་འདུག་ལ་ཧྲོ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོས་མགོ་རྦད་དེ་མཁྲེགས་པོ་ཤོར་སོང་བྱས་ཨ་ནི་ད་ར་ཤི་ཡའི་དམག་མི་ག་ད་ད་ཕྱིར་འཐེན་མ་བྱེད་རང་བྱེད་རོགས་ག་ད་དེ་ནས་ཅིག་ཆགས་རོ། འོ་དེ་འདྲ་གི་གནད་འགག་ཕྲན་ད་དང་པོ་དེ་ལ་དམག་ནང་ལ་འགྱུར་བ་གལ་ཆེ་དེ་ལས་འགྱུར་བ་ག་ལས་ཟེར་ན་ཡུཀ་རེན་གྱི་དམག་མི་ངོས་ནས་ཕར་ར་ཤི་ཡ་ལ་འཛིང་ཐུབ་ཀྱི་ཡོད་བ། ར་ཤི་ཡའི་དམག་མི་བཀག་ཐུབ་ཀྱི་ཡོད་དེ་ག་ད་འགྱུར་བ་དེ་ལས་རེད་བ། འདི་གི་འགྱུར་བ་རྣམས་ནི་ད་ཨ་རི། ནུབ་ཕྱོགས་རྒྱལ་ཁབ། ཡུ་རོབ། ནེ་ཊོ་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་རྦད་དེ་ཞེ་པོ་ཤུགས་ཆེར་བཏང་ཡས་ཀྱི་འགྱུར་བ་དེ་དེ་ནས་ཅིག་གང་ལྟར་ཅིག་སླེབས་རོགས། ཨོ། ཨ་ནི་ད་དེ་ནས་ཅིག་ནི་ད་ང་ཚོ་འགྱུར་བ་གལ་ཆེ་ད་ག་ཟེར་ད་ར་ཤི་ཡའི་ངོས་ནས་དེ་རེད་ད་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་གང་ལྟར་ཅིག་ཟ་ཐུབ་ཡོད་མ་རེད། ཨོ་དེ་ཟ་མ་ཐུབ་པ་ལ་བརྟེན་བྱས་ད་རྦད་དེ་ཡུཀ་རེན་ལ་དམག་རྒྱག་དེ་མཚམས་བཞག་ཡ་དེ་གལ་ཡོད་མ་རེད། མཚམས་བཞག་ན་ད་ར་ཤི་ཡ་ཁོ་རང་གི་རྒྱལ་སྒོ་གྲུབ་མེད་བཟོ་ར། ཨ་ནི་ཁོང་ཚོ་དམིགས་ཡུལ་དང་འཆར་གཞི་ག་ཡེ་ཅིག་གྲུབ་ཡོད་མ་རེད་བ། འོ་དེ་རིགས་ཀྱི་གནད་འགག་ཆགས་ནས་ཁོང་ཚོ་གི་འཆར་གཞི་གཉིས་པ་དེ་ག་རེ་ཟེར་ན་ད་ཤར་དང་ལྷོ་གི་ནང་ལ་རྦད་དེ་ཞེ་པོ་ཡིན་ན་ད་འཛིང་ཡས་འགོ་བཙུགས་རེད། ད་ག་ད་ཤར་དང་ག་ད་རྒྱལ་ས་ཀིབ་ཟ་ཐུབ་ཀྱི་མེད་ཡོང་ན་ག་ད་ཤར་དང་ལྷོ་ནས་ག་ད་ས་ཆ་ག་ལ་གང་འཚམ་ཞིག་ཟ་ཡས་ཀྱི་དེ་འཆར་གཞི་དེ་ཁོང་ཚོ་ཞིག་བཏིང་རེད་བ། འོ་དེ་བཏིང་གི་སྐབས་སུ་ད་ར་ཤི་ཡ་ལ་དཀའ་ངལ་དེ་ག་རེ་ཡོད་རེད་ཟེར་ན་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཕར་ཡུཀ་རེན་ལ་མཚོན་ཆ་བཏང་ཡ་དེ་ཞེ་པོ་ཞིག་ད་དེ་ག་ད་ཞེད་སྣང་ཚ་འགྲོ་རེད། ད་དཔེར་ན་ང་ཚོ་ག་ས་དེ་ ད་ལྟ་ཏིག་པ་ཨ་རི་གི་མཚོན་ཆ་བྱས་ན་སོང་ད་ཧའི་མར་སོགས་ལ་བཏང་ཡ་སོགས་ར། ཨ་ནི་དེ་མཉམ་སྤྱིར་བཏང་ག་ད་མཚོན་ཆ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་ད་བཏང་ཡ་འདྲ་བོ་ཞིག་གང་ལྟར་ཅིག་གོ་ཚུལ་རེད་བ། ད་ཡིན་ན་དེའི་སྐབས་སུ་ཡང་ང་ཚོ་གལ་ཆེ་དུས་ག་རེ་གོ་སོང་ཟེར་ན། དེའི་སྐབས་སུ་ད་ཨ་རི་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་ཁོ་ཚོ་ངོས་ནས་མཚོན་ཆ་ཞིག་བཏང་གི་ཡིན་ན་དེ་མཚོན་ཆ་དེ་འདང་ངེས་ཤེས་པ་དང་མཚོན་ཆ་གཞན་དག་ཚོ་ད་རུང་ཡང་དེའི་སྐབས་སུ་ཁོ་ཚོ་བཏང་ནས་ཀྱི་ཡོད་མ་རེད། ད་དེ་ཁོ་ཚོ་ངོས་ག་རེ་བྱས་བཏང་ནས་ཡོད་མ་ཟེར། དེའི་སྐབས་སུ་ཁོ་ཚོ་ངོས་ནས་པུ་ཏིན་དེ་ད་རུང་ཡང་པུ་ཏིན་ལབ་མཁན་མི་ག་རེ་ཡིན་པ་ད་རུང་ཁོ་ཚོ་ཚོད་བགམ་ཐིག་གི་ཡོད་མ་རེད། ཟེར་ན་ཁོ་ཚོ་ད་རུང་ཡང་དེའི་སྐབས་སུ་ཁོ་ཚོ་པུ་ཏིན་ལ་ཞེད་དེ། ད་དེ་ག་རེ་ཟེར་ན་དེའི་སྐབས་སུ་རང་ད་ང་ཚོ་པུ་ཏིན་ངོས་ནས་ད་ཁ་ས་དེ་ཡུཀ་རེན་དམག་བརྒྱབ་ཚར་རེད་དེ་ལ་སྐད་ཆ་བཤད་ན་ཚོ་ག་རེ་ལབ་རེད་ཟེར་ན། ནི་གལ་སྲིད་རྒྱལ་ཁབ་སུ་ཞིག་ངོས་ནས་ཁ་ས་ད་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་དམག་རྒྱག་ག་དེ་གང་ཐེ་ཇུས་ཞེ་པོ་ཆེ་ཡོད་ན། ཨ་ནི་དེ་རྒྱལ་ཁབ་དེ་ཁ་ས་ད་ལོ་རྒྱུས་ནང་མཐོང་མྱོང་མེད་ཁ་ས་ད་ཁས་ལེན་སྤྲད་ཡིན་དེ་ཁ་ས་སྐད་ཆ་རྫིག་པོ་ཞེ་པོ་ཞིག་ད་པུ་ཏིན་ཁ་ས་ཅིག་བཤད་རེད་བ། ཨ་ནི་དེའི་སྐད་ཆ་དེ་བཤད་རྗེས་དེའི་སྐབས་སུ་ཞེ་དྲག་ཁ་ས་ཅིག་འགྲོ་གི་ཡོད་མ་རེད་བ། འོ་དེ་རིང་གནད་འགག་ཅིག་ཞིག་བྱས་དེའི་སྐབས་སུ་ཨ་རི་དང་ནུབ་ཕྱོགས་ད་རུང་ཡང་པུ་ཏིན་ལ་ཞེད་བྱས་མཚོན་ཆ་ཞེ་དྲག་གས་བཏང་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་བཏང་མ་ཐུབ་ལ་བརྟེན་བྱས་ད་དཔེར་ན་ཤར་གྱི་ནང་ལ་དེར་ཡུཀ་རེན་གྱི་ས་ཁུལ་གལ་ཆེ་ག་ལ་གང་འཚམ། ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་ལ་དེར་ཡུཀ་རེན་གྱི་ས་ཁུལ་དཔེར་ན་ཀུ་པན་སེ་རོ་དང་ལེ་མན་དང་སོགས་མང་པོ་མང་པོ་ཞེ་པོ་ཅིག་དེ་སྐབས་སུ་ར་ཤི་ཡའི་ལག་པར་ཤོར་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་ལྷོ་གི་དེར་ས་ཁུལ་གལ་ཆེ་ཀེར་སོན་འདྲ་བོ། ཨ་ནི་ཡུཀ་རེན་ལྷོ་ཤར་ཕྱོགས་དེར་ད་ཡུཀ་རེན་གྱི་ད་དཔེར་ན་གྲོང་ཁྱེར་གལ་ཆེ་མ་རི་ཡ་པུ་ཚོ་དེའི་སྐབས་སུ་ཤོར་རེད་བ། ད་དཔེར་ན་དེའི་སྐབས་སུ་མ་རི་ཡ་པུ་ནང་ལ་དེར་ཡུཀ་རེན་གྱི་དམག་མི་ཚོགས་པ་དང་ཨ་ཛོབ་རེ་ཇི་མེན་དང་ད་ར་ཤི་ཡའི་དམག་མི། ཨ་ནི་ར་ཤི་ཡའི་དམག་མི་དང་ཚོ་ར་ཤི་ཡའི་ཆེ་ཆེན་དམག་མི་ཚོ་དཔེ་དེ་ཤུགས་ཆེ་ཞེ་པོ་འཛིང་ཡིན་པ་རེད་བ། འོ་དེ་འདྲ་སོང་ད་ག་ད་དེའི་སྐབས་སུ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་དཔེ་དེ་མཚོན་ཆ་བཏང་གི་ན་དེ་ཞེད་སྣང་ཚ་བོ་དང་དཔེ་དེ་འདང་ངེས་ཞེ་པོ་དང་ད་ཏིག་པ་ཐག་རིང་པོ་ཕེབས་དེའི་སྐབས་སུ་རྩ་བ་ཉིད་གང་ད་ཅིག་བཏང་ཐུབ་ཡོད་མ་རེད་བ། འོ་དེ་འདྲའི་དཀྱིལ་མ་བྱས་ནས་ཨ་ནི་ད་གང་ལྟར་2022ཀྱི་ད་ང་ཚོ་དབྱར་ཁ་དེ་དེ་འདྲ་མཇུག་སྒྲིལ་དང་རེད་བ། ད་གང་ལྟར་ར་ཤི་ཡའི་ག་ལ་གང་འཚམ་ས་ཡ་དང་ད་ཡུཀ་རེན་ངོས་ནས་གང་ལྟར་ད་ཏིག་གང་ལྟར་ཤར་ལོགས་ནས་ག་ལ་ཕམ་ཁ་ཏིག་གང་ལྟར་ད་ཕེ་གང་ལྟར་ད་ཕམ་ཁ་ཅིག་གང་ལྟར་འོག་ལ་གང་ལྟར་ཕེ་དེ་སྐོར་རོགས་ཅིག་གང་ལྟར་ཅིག་བྱུང་དེར་འོ། ཨ་ནི་དེ་གི་དཀྱིལ་མ་ནི་ད་ཡང་འགྱུར་བ་གལ་ཆེ་བོ་དེ་ག་ལེར་ས་དེ་ང་ཚོ་དེ་2022དགུན་ཁ་གི་ལོ་དེ་ལ་ཨ་ནི་ཡང་ར་ཤི་ཡའི་ངོས་ནས་ཁ་ཚ་དེ་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་ཕར་རྒོལ་ཤུགས་ཆེ་བོ་ཞེ་པོ་ཅིག་འགོ་བཙུགས་རེད་བ། རེད་བ། ཨ་ནི་དེ་གི་ཕར་རྒོལ་ནང་ལ་ཡང་དཔེ་དེ་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་དང་ཡུ་རོབ་ཁོ་ཚོ་ཡང་དཔེ་དེ་ཡུཀ་རེན་གྱི་ཧང་སང་ཞིག་ཟེར་རོ། ཧང་སང་ག་ས་དེ་སྐབས་སུ་ད་དེ་2022ད་དབྱར་ཁའི་སྐབས་སུ་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་ཡུཀ་རེན་གྱི་ས་ཁུལ་ག་ལ་གང་འཚམ་ཞིག་དེའི་སྐབས་སུ་ཡུཀ་རེན་གྱི་དམག་མི་ཚུར་ལེན་རེད་བ། དཔེར་ན་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ལ་ད་དེ་ས་ཁུལ་དེ་ད་ཨེ་ཟུམ་ཁ་ས་ང་ཚོ་ལེ་མན་རེད། ཨ་ནི་ད་ཨེ་ཟུམ་རེད་བ། འོ་དེ་ས་ཆ་མང་ཆེ་བ་ཀུ་པན་ས་ཚོ་ཚང་མ་དེ་ཚོའི་ཚུར་ལེན་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་ཤར་ནས་ག་ལ་གང་འཚམ་ལེན་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ང་ཚོ་ཁ་ས་དེ་ཡུཀ་རེན་ལྷོ་གི་དེར་ས་ཁུལ་གལ་ཆེ་ཁེར་སོན་ཡང་དེའི་སྐབས་སུ་ག་ལ་གང་འཚམ་བས་དེ་ཁེར་སོན་དེ་ད་ལྟ་ཁེར་སོན་ན་ཆུ་ཅིག་བ་ང་ཚོ་དེ་ནི་པུ་རོ་རྒྱུག་ཆུ་བ་དེ་རྒྱུག་ཆུ་དེ་ག་ད་ལྟ་ཕལ་ཆེར་བྱང་ཕྱོགས་ཚང་མ་ཡུཀ་རེན་དམག་མི་ལེན་རེད་བ། ར་ཤི་ཡའི་དམག་མི་བས་དེ་དེ་ནི་པུ་རོ་ནི་ཕར་བྲོས་འགྲོ་བྱུང་ར། དེ་ནི་པུ་རོ་ཙམ་མ་ཡིན་པ་ད་བྱང་ཤར་ཕྱོགས་ལ་ར་ཤི་ཡའི་དམག་མི་བས་དེ་མང་པོ་བྲོས་འགྲོ་བྱུང་ར། འོ་དེ་འདྲའི་གནད་འགག་ཞིག་བྱས་ཡུཀ་རེན་དམག་མི་དེ་ཕར་རྒོལ་དེ་ལ་རྒྱལ་ཁ་ཞེ་པོ་ལེན་རེད་བ། ཨ་ནི་དེ་རྒྱལ་ཁ་ལེན་པར་བརྟེན་བྱས་ད་གང་ལྟར་ཡུཀ་རེན་དམག་མི་ལ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་གང་ལྟར་ད་རྒྱབ་སྐྱོར་བྱས་པ་ན་དེ་གང་ལྟར་ཆུད་ཟོས་ལ་འགྲོ་གི་མེད་བ། ཨ་ནི་དེ་གང་ལྟར་འབྲས་བུ་ཞིག་ཐོན་གྱི་ཡོད་དེ་གང་ལྟར་བས་ད་ཁོང་ཚོས་ད་བས་དེ་རྣམ་འགྱུར་དེ་ཤུགས་ཆེ་བོ་ཞེ་པོ་ཞིག་ད་དེ་སྐབས་སུ་དེ་བསྟན་རེད་བ། འོ་དེ་བསྟན་པའི་རྗེས་ཨ་ནི་གཞི་ནས་ད་ཨ་རི་དང་ཡུ་རོབ་ངོས་ནས་ད་ཡུཀ་རེན་ལ་ཚོ་དེ་ཏེང་ཡོད་བ་དང་ཚོ་དེ་ལྕགས་ཁྲབ་གོ་ལ་འོ་དེ་བཏང་ད་ཁོང་ཚོ་འགོ་བཙུགས་ཀྱི་ཡོད། ད་དོ་ད་དེའི་སྐབས་སུ་ད་དེ་གང་ལྟར་ད་ཨ་རི་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་ངོས་ནས་ད་ཕ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ནི་མི་ག་རེ་ཡིན་པ། ར་ཤི་ཡ་ལ་ནི་ག་རེ་ཡིན་པ་དེ་ག་ལ་གང་འཚམ་ད་དེའི་སྐབས་སུ་འགོ་ཚུགས་ག་ད་འགོ་ཚུགས་ཡ་དེ་འགོ་བཙུགས་ཀྱི་ཡོད། ད་དེ་ག་ཟེར་ན་པུ་ཏིན་གྱི་སྡིགས་ར་སྤྲད་པ་ནང་ལྟར་གྱི་ར་ཤི་ཡའི་གཞུང་གི་སྡིགས་ར་སྤྲད་པ་ནང་ལྟར་གྱི་དེ་འདྲ་རང་ད་གལ་བྱེད་ཀྱི་མི་འདུག་བ། དཔེར་ན་རྡུལ་ཕྲན་མཚོན་ཆ་གཡུག་གིན་འདྲ་བོ་དང་ཨ་ནི་དཔེ་དེ་འདྲ་མ་ར་ཕྱིན་ལ་དེ་འདྲ་ད་གལ་བྱེད་ཀྱི་མི་འདུག་ཨ་ནི་བྱས་ཙམ་མ་ཡིན་པ་དེ་འདྲ་བྱེད་ཐུབ་པའི་ག་ད་ནུས་པ་ཡང་མེད་པའི་བཟོ་འདྲ་ག་ད་དེའི་སྐབས་སུ་ཅིག་ཆགས་འདུག་བ། འོ་དེ་རིང་གནད་འགག་ཆ་ཞིག་བྱས་ད་ནུབ་ཕྱོགས་རྒྱལ་ཡང་ཏིག་བློ་ཁོག་ཚ་རུ་འགྲོ་བྱས་མཚོན་ཆ་ཏིག་བཏང་མང་རུ་བཏང་སོང་ར། ཨ་ནི་ཏིག་ང་ཚོ་ཁ་ལོ་ད་མཚོན་ཆ་ཚོ་ཏིག་ད་ཞེད་སྣང་ཚ་རུ་བཏང་དེ་ནི་ག་ད་ཏིག་ད་མང་རུ་བཏང་ད་ཅིག་འགོ་ཚུགས་རུ་བ། འོ་དེ་ར་སོང་ད་གང་ད་འགྱུར་བ་གལ་ཆེ་གཉིས་པ་དེ་2022དེ་ད་དགུན་ཁའི་གི་ཡུཀ་རེན་གྱི་ཕར་རྒོལ་དེ་གང་ད་འགྱུར་བ་ཞེ་པོ་ཞིག་གང་ད་ཅིག་འགོ་ཚུགས་རུ། འོ། ཨ་ནི་ད་དེ་གི་ཕར་རྒོལ་དེ་ལ་ད་གང་ད་ར་ཤི་ཡ་ལ་ཕམ་ཁ་ཞེ་པོ་རག་རུ་བ། དཔེར་ན་དེའི་སྐབས་སུ་ད་གླེང་སློང་ཤུགས་ཆེ་ཆེ་ག་རེ་ཟེར་ན་ད་དཔེར་ན་ར་ཤི་ཡའི་དམག་མི་ཞབས་འདྲེན་ཞེ་པོ་བཞག་སོང་ར། ར་ཤི་ཡའི་སྲིད་འཛིན་པུ་ཏིན་ད་ངོ་ཚ་བོ་ཞེ་པོ་ཆགས་སོང་། དེ་སྐབས་སུ་ཞེ་པོ་གླེང་སློང་བྱུང་ར། དཔེར་ན་ང་ཚོ་ར་ཤི་ཡའི་ཁོ་རང་ནང་ལ་ཡོད་རྒྱུ་དེ་རེད། ད་གསར་ཁང་གསར་འགོད་པ་སོགས་ར་ད་ཡིན་ན་སྤྱིར་བཏང་ག་ད་མི་མང་པོ་དེ་གང་ལ་དཔེ་དེ་སྐྱོན་བརྗོད་ཞེ་པོ་བྱེད་ག་ད་ཅིག་འགོ་ཚུགས་རུ། འོ། ཨ་ནི་ད་དེ་གི་རྗེས་ནས་ད་ང་ཚོ་2023གི་ད་ང་ཚོ་དེ་ལས་འགོ་ཚུགས་ར། ཁ་ས་ད་ང་ཚོ་དཔྱིད་ཀ་ལ་འོ་རེད་མ་ཁ་ས་ད་ང་ཚོ་དེ་འདྲའི་དུས་ཚོད་ལས་ཅིག་ག་ད་ཅིག་འགོ་ཚུགས་རུ་བ། འོ་དེ་འདྲའི་སྐབས་སུ་ད་ང་ཚོ་ཁ་ས་ད་དེ། ད་ཁོ་ཚོ་ཤུགས་ཆེ་བོ་དེ་ག་བ་འཛིང་ཡས་འགོ་བཙུགས་རེད་ཟེར་ན་ང་ཚོ་འདི་གར་ས། ད་ཕའི་ཡུཀ་རེན་གྱི་ས་ཁུལ་དེ་འདྲ་བག་མུ་ད་གང་ལྟར་2023གི་ད་ང་ཚོ་དཔྱིད་ཀ་ལ་འོ་རེད་དབྱར་ཁ་རུ་བ། འོ་དེའི་དཀྱིལ་མ་ལ་ཨ་ནི་ད་ཁོ་ཚོ་བག་མུ་ནང་ལ་ཤུགས་ཆེ་བོ་འཛིང་ཡས་འགོ་བཙུགས་རུ་བ། འོ་དེ་དུས་གཞི་ནས་ད་ར་ཤི་ཡའི་དམག་མི་ཞེད་སྣང་ཚོ་ཝེག་ནེར་ལབ་མཁན་དེ་ད་འགོ་བཙུགས་རེད། ཡུཀ་རེན་ནང་ལས་རུ་བ། ད་སྤྱིར་བཏང་དེའི་སྔོན་ལ་དཔེ་དེ་ཆེ་ཆེན་དེ་ཚོ་དཔེ་དེ་ཞེ་པོ་དཔེ་དེ་ཞེད་སྣང་ཚོ་ད་ཁོ་ཚོ་ཞེ་པོ་རྫིག་པོ་མི་འདུག་ཝེག་ནེར་གྱི་ཕའི་ཞེ་དྲག་ད་ཨིན་ཇི་སྐད་ནང་ཁོ་ཚོ་གི་རོལ་ཡར་བ་ཡང་མ་ཁོ་ཚོ་གང་ལྟར་ཕའི་ན་ཐེ་ཇི་དེ་ཞེ་དྲག་མེད་པ་བཟོ་ཆགས་རེད་བ། དེའི་དཀྱིལ་མ་དེ་ད་བག་མུ་དེ་ལ་གང་ལྟར་ཁོ་གཉིས་ཤུགས་ཆེ་བོ་ཞེ་པོ་འཛིང་ཡས་དཀྱིལ་མ་ནི་ད་གཞི་ནས་ད་ཝེག་ནེར་དེ་གང་ལྟར་ལས་དེ་གང་ལྟར་ཅིག་འགོ་ཚུགས་རུ་བ། འོ་དེ་འདྲའི་དཀྱིལ་མ་ད་ ད་ནི་ད་ལྟ་2023ཕལ་ཆེར་དབྱར་ཁ་དང་མང་ཆེ་བ་ཆ་ད་ཁོ་གཉིས་བག་མུ་ལ་ཁ་ད་འཛིང་དེར་བ། འོ་དེ་ལས་དཀྱིལ་མ་ཅིག་ན་ཨ་ནི་བག་མུ་དེ་ཕར་ད་ར་ཤི་ཡའི་ལག་པ་ཤོར་རེད་བ། ཨ་ནི་དེ་ཤོར་ཚར་རེ་རྗེས་དེ་ནི་ད་གང་ལྟར་དེ་ཤོར་ཚར་རེ་རྗེས་ལ་ཡིན་ན་རེད་པ། གང་ལྟར་ཤོར་མ་ཤོར་སྔོན་ལ་ཡུཀ་རེན་ག་རེ་འཆར་གཞི་བཏིང་རེད་ཟེར་ན། ཕར་རྒོལ་གཉིས་པ་འཆར་གཞི་བཏིང་གི་རེད། ཕར་རྒོལ་གཉིས་པ་ལབ་སྐབས་སུ་ད་2022ལོ། 2022དགུན་ཁ་དང་ཕར་རྒོལ་དང་པོ་བྱ་རེད་བ། འོ་དེ་འདྲ་བའི་ཕར་རྒོལ་གཉིས་པ་དེ་ད་2023གི་ད་གང་ལྟར་དགུན་ཁ་མ་སླེབས་སྔོན་ལ་ད་གང་ལྟར་དེ་བྱེད་འགོ་བཙུགས་ཀྱི་ཡོད། 23ལ་ཡིན་པ། འོ་དེ་འདྲ་སོང་ད་དེའི་སྐབས་སུ་གང་ལྟར་ད་ཕར་རྒོལ་དང་པོ་དང་མ་འདྲ་བ་ཕར་རྒོལ་གཉིས་པ་དེ་ལ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་ད་རྒྱབ་སྐྱོར་དེ་ཞེ་པོ་ཚད་མཐོ་བས། དཔེར་ན་ང་ཚོ་མཚོན་ཆ་གང་ཆ་ན་ད་དེ་སྲིད་པ་ང་ཚོ་ཁ་ལོ་ད་དེ་འདྲའི་ད་ང་ཚོ་ལྕགས་ཁྲབ་ཁོ་ལ་ཤུགས་ཆེ་བོ་བཏང་ཟེར་བ། ཨ་ནི་ད་རྦད་དེ་ཐག་རིང་པོ་འཕུར་ཡ་དེ་འདྲའི་མཚོན་ཆ་གང་ལྟར་ད་བཏང་ཡ་དེ་གང་ལྟར་ཕེ་ག་གང་འཚམ་གང་ལྟར་ད་ཅིག་གང་ལྟར་ད་འགྱུར་བ་ཞིག་གང་ལྟར་སླེབས་རེད་བ། ཨ་ནི་དེ་ཙམ་གང་ལྟར་ད་གང་ལྟར་མཚོན་ཆ་གང་ལྟར་ད་ཁྱོན་ཡོངས་ནས་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་ཞེ་པོ་གང་ལྟར་བྱས་ཏེ་དེ་ནི་གང་ལྟར་ཅིག་འགོ་བཙུགས། ཨོ། ཨ་ནི་དེ་འགོ་བཙུགས་གང་ལྟར་ད་མཐའ་མ་ད་ན་ནིང་ད་ལྟ་2023ཕལ་ཆེར་ད་ང་ཚོ་ད་སྟོན་ཁ་ལ་རོ། འོ་དེ་འདྲའི་སྐབས་སུ་གང་ལྟར་ད་ཡུཀ་རེན་གྱི་གང་ལྟར་ཕར་རྒོལ་དེ་ཕར་འགོ་བཙུགས་རེད་བ། དེ་ཕར་རྒོལ་ནང་ལ་ད་ཡུཀ་རེན་གྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་གང་ལྟར་ད་དེ་ད་ལྟ་ཤར་དང་ལྷོ། ཤར་དང་བྱང་ཙམ་མ་ཡིན་པ་གང་ལྟར་ཐད་ཀར་མར་ལྷོ་ལ་འགྲོ་ཡ་བྱེད་ཀྱི་རེད། ད་ལྷོ་ནས་མར་གང་ལྟར་ང་ཚོ་ཛ་ཕོར་ཤི་རེད་བ། ཛ་ཕོར་ཤི་མར་ཆེ་དྲག་བཏང་བྱས་དེ་ནས་མར་ད་འཛུལ་བྱས་གང་ལྟར་ཕེ་ད་ལྟ་དེ་ཡུཀ་རེན་གྱི་ས་ཁུལ་དེ་འདྲ་གལ་ཆེ་མེ་ལི་གྲོང་ཁྱེར་གལ་ཆེ་མེ་ལི་ཊོ་པོལ་ཡོད་པ། ད་དེ་སྤྱིར་བཏང་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་ལག་པ་ཅིག་ས་དེ་རེད་བ། འོ་དེ་སོང་ད་མེ་ལི་ཊོ་པོལ་དེ་ཡུཀ་རེན་དམག་མི་ནས་ཚུར་ལེན་ཆ་ཤི་རེད། དེ་ལེན་རྗེས་ད་ལྟ་ཁི་རི་མི་ཡ་ནས་ཡར་བརྒྱུད་བྱས་ད་ཌོན་བཱས་དང་དེ་ཚོ་ལ་ར་ཤི་ཡའི་དམག་མི་མཚོན་ཆ་དབོར་ས་གི་ལམ་བར་བ། འོ་དེ་བཀག་ཡ་དེ་དེ་གི་ཕར་རྒོལ་དེ་གི་འཆར་གཞི་ཡིན་ན་མིན་ན་ཐབས་ཇུས་ཡིན་ན་མིན་ན་དེ་ག་བ་ཅིག་ཆགས་དེ་རེད། འོ་ད་དེ་ཆགས་ཡིན་ན་ག་ད་མཐའ་མ་དེ་ལ་དེའི་ཕར་རྒོལ་དེ་ལ་རྩ་བ་ཉིད་དེ་བྱུང་ཡ་མ་ང་ཚོ་ག་ལ་ད་དེ། འབྲས་བུ་དང་ལེགས་གྲུབ་དེ་བྱུང་ཡོད་མ་རེད། ད་དེ་མ་བྱུང་བའི་ད་དུང་བཤད་ན་ད་ར་ཤི་ཡའི་འདྲ་བོ་ཆ་བཞག་ན་ཕར་རྒོལ་དང་པོ་དེ་ལ་རྦད་དེ་ཕམ་ཁ་ཞེ་པོ་བྱུང་ནས་ཕར་རྒོལ་དང་པོ་དེ་ལ་ཁོ་ཚོ་ལ་ད་རྦད་དེ་དཀའ་ངལ་ཞེ་པོ་བྱུང་ནས་སྤྲད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ཕར་རྒོལ་དང་པོ་ཡི་ད་ཕེ་ང་ཚོ་ག་ལ་ད་དེ་ཉམས་མྱོང་དང་ཨ་ནི་དེའི་དཀའ་ངལ་དེ་ལ་གཞིགས་བྱས་ཨ་ནི་ཁོ་ཚོ་ཕར་རྒོལ་གཉིས་པ་དེ་ལ་རྦད་དེ་ཕེ་གྲ་སྒྲིག་ཚད་ལས་བརྒལ་བ་བྱས་རེད་བ། ཨ་ནི་དེ་གྲ་སྒྲིག་དང་ད་དུང་བཤད་ན་གང་ལྟར་ཕེ་ར་ཤི་ཡའི་ངོས་ནས་ས་སོ་སོ་ཡུཀ་རེན་གྱི་ས་ཁུལ་དང་ས་ཁུལ་ཡོད་རེད་བ། འོ་དེའི་ས་ཁུལ་ས་མཚམས་དེ་ལ་རྦད་དེ་ད་གང་ལྟར་ཡུཀ་རེན་དམག་མི་ནང་ལ་འཛུལ་ས་མི་འགྱུར་རེད། གང་ལྟར་ཁོ་ཚོས་ཟེར་ཡ་དེ། དེ་ཡང་དང་པོ་དེ་ལ་རྦད་དེ་བམ་རྦད་དེ་ས་གོ་ལ་ང་ཚོ་བམ་ཅིག་སྦས་ཡོད་དེ་ག་ལ་རྐང་པ་ཁ་ནས་ལམ་སང་འབར་གྱི་རེད་བ། འོ་དེ་འདྲ་རྦད་དེ་ཚད་ལས་བརྒལ་བ་ཞིག་སྦས་ཤག་ཨ་ནི་དེ་ཡང་དཔེར་ན་ད་ཁ་སང་དུ་གནས་ཚུལ་ཁ་ཤས་བལྟས་སྐབས་སུ་ལོ་རྒྱུས་ཚང་མ་བལྟས་སྐབས་སུ་ད་དེ་འདྲ་བམ་མང་ཤོས་སྦས་ས་ཡུཀ་རེན་མ་འདུག་ད་ཕལ་ཆེར་བྱུང་མྱོང་མི་འདུག་ལ་རེད་བ། འོ་དེ་འདྲའི་གང་ལྟར་བམ་ཞེད་སྣང་སོགས་ཀྱི་གང་ལྟར་ཕེ་ཁོ་ཚོ་ཅིག་སྦས་ཤག་ཨོ། ཨ་ནི་བམ་ཙམ་མ་ཡིན་པ་དམག་མི་ལ་གང་ལྟར་གང་ལྟར་ཕེ་ཞེ་པོ་ཞིག་གང་ལྟར་ཅིག་བཀག་དེ་རེད་བ། འོ་དེའི་བཀག་སྐྱོར་གང་ལྟར་ད་ཕེ་འཛིང་རགས་ཅིག་རེད་བ། འོ་དེ་ཡུཀ་རེན་གྱི་དམག་མི་ངོས་ནས་ད་གཏོར་ཐུབ་ཡོད་མ་གཏོགས་ཅིག་ན་ད་ལས་དེ་ཕར་རྒོལ་དེ་ན་གང་ལྟར་ཅིག་ཕྱི་དོན་རེད་བ། འོ་དེ་རིང་གནད་འགག་ཆེ་ནི་ཨ་ནི་ཕར་རྒོལ་དེ་ཨིན་ཇི་སྐད་དུ་མ་སོང་ན་ཕེལ་ཆགས། དེ་ལེགས་གྲུབ་བྱུང་ཡོད་མ་རེད་བ། འོ་དེ་རིང་གནད་འགག་ཆེ་ནི་ད་འགྱུར་བ་གལ་ཆེ་ཤོས་གཅིག་ད་དེ་ལས་ད་གསུངས་པ་རེད་བ། ད་ག་རེ་ཟེར་ན་ཡུཀ་རེན་གྱི་ཕར་རྒོལ་དེ་ལ་ད་རྒྱལ་ཁ་ཐོབ་མེད་ཟེར་བ། ཨ་ནི་དེ་རིང་དཀྱིལ་མ་ཅིག་ནས་ཡང་དེ་ད་ནུབ་ཕྱོགས་རྒྱལ་ཁབ་ཨ་རི་ཡུ་རོབ་ནེ་ཊོ་ཡང་ཁོང་ཚོ་ཡུཀ་རེན་གྱི་དམག་མི་ལ་ཡིད་ཆེས་དང་ཡང་ཡུཀ་རེན་གྱི་དམག་མི་ལ་ལྟ་སྟངས་དེ་ལ་ཡང་དེ་འགྱུར་བ་འགྲོ་གི་ཟེར་བ། ཡང་དེ་ག་ལ་དེ་ད་བསམ་བློ་གཉིས་པ་ཞིག་ལས་བསམ་བློ་གཉིས་པ་ག་ལ་ཟེར་ན། འོ་ད་རྒྱབ་སྐྱོར་བྱས་ན་ཅིག་ད་རྒྱལ་ཁ་ཞིག་ཐོབ་ཡ་མི་འདུག་ད་ཏོག་ཏོག་ཡིན་ན་རེད་ཡང་ག་ད་མཚོན་ཆ་གཅིག་པོ་བཏང་སྟེ་དཔེ་ཆ་གཅིག་པོ་བཏང་ནས་ཁས་ད་ཡོང་ས་མ་རེད། དེ་ལས་ལྡོག་སྟེ་ད་གྲོས་བསྡུར་བྱེད་དགོས་དེ་རེད། ཡང་ཁོ་ཚོ་ད་བསམ་ཚུལ་དེ་འདྲས་ག་ད་ཕེ་ད་གླེང་སློང་བྱེད་ཡོང་ཡ་ཅིག་ག་ད་ཅིག་འགོ་བཙུགས་རེད་བ། འོ་དེ་འགོ་བཙུགས་སོང་ནས་གསུངས་རྗེས་ད་དཔེར་ན་ད་ཁ་ས་ད་ལྟའི་ཆར་ཕེ་ང་ཚོ་ཨ་རི་གི་གྲོས་ཚོགས་ནང་ལ་བཀག་གི་ད་ཕར་རོགས་སྐྱོར་བྱས་མཚོན་ཆ་བཏང་ཡ་དེ་རོགས་སྐྱོར་བཀག་གི་རྒྱུ་མཚན་ད་རང་རེད་བ། ད་ཐོག་ཆ་ན་ད་ཡུཀ་རེན་ལ་ཕར་བཏང་ཡ་དེ་ག་ལ་ད་འབྲས་བུ་དེ་མི་འདུག་ད་ཟེར་ན་འབྲས་བུ་དེ་མེད་ན་ག་ད་ཨ་རི་གི་པེ་ཤ་དེ་མེ་སྲེག་བཏང་རྒྱུ་འདྲ་བོ་ཞིག་ག་ད་རེད་བྱས་ཟེར་བ། འོ་དེ་རེད་གནད་འགག་ཆེན་ད་གང་ལྟར་རྒྱབ་སྐྱོར་བྱས་ན་ད་ཆོ་མི་འདུག་ལ་ནི་དེ་རེད་ག་ད་ཕེ་འགྱུར་བ་གལ་ཆེ་དེ་ལས་འདྲ་བོ་ཞིག་གང་ལྟར་ཅིག་འགོ་བཙུགས་རེད། འོ་དེ་འདྲ་གི་ད་ག་ལེ་ག་ལེ་གནད་འགག་དེ་ད་ད་ལྟ་གི་དུས་ཚོད་དེ་ལས་ད་ངས་ངེད་ལ་ལབ་ཡིན་པ་ག་ད་ད་ལྟ་གང་ལྟར་ཕེ་འདི་ད་འགྱུར་བ་གང་ལྟར་ཞེད་སྣང་ཚོགས་ཅིག་ལས་རེད་བ། འོ་ད་དེ་འགྱུར་བ་ལས་ད་ལྟའི་ཆ་ལ་ཡོང་བའི་འགོ་བཙུགས་ཡོད་རེད་བ། ད་དེ་གི་འགྱུར་བ་ཞེད་སྣང་ཚོགས་དེ་ག་རེ་རེད་ཟེར་ན་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེ་ཨ་རི་གིས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་སོང་ར། ཨ་ནི་ཨ་རི་ཙམ་མ་ཡིན་པ་ག་ད་ཡུ་རོབ་དང་ཁོ་ཚོ་ངོས་ནས་ཕར་ད་ཡུཀ་རེན་དེ་ལ་རྒྱབ་སྐྱོར་བྱས་འཆར་གཞི་དང་དེ་གང་ལྟར་ཕེ་ཁོ་ཚོ་ཐབས་ཇུས་བྱས་རེད་བ། འོ་དེ་མུ་མཐུད་གང་ལྟར་བྱེད་མ་ཐུབ་ཡ་སོང་ར། ཨ་ནི་དེའི་སྒང་ལ་ཁོ་ཚོ་ངོས་ནས་ད་ཕེ་ཅིག་ད་ཤུགས་ཆེ་བོ་བྱེད་མ་ཐུབ་ན་བརྒྱ་ཆ་100ཡུཀ་རེན་ལ་གང་ལྟར་ཕམ་ཁ་ཤུགས་ཆེ་བོ་རག་ཡ་དེ་རེད་གང་ལྟར་ཕེ་ད་གང་ལྟར་ད་འགྱུར་བ་ཅིག་ཡོང་བ་དེ་གང་ལྟར་ད་ལྟའི་ཆར་རྟགས་མཚན་ཅིག་གང་ལྟར་ཅིག་ཡོང་གི་འདུག་ཨོ། ད་དེ་ཡང་གང་ལྟར་ད་ད་ལྟ་དེ་ལ་ཕེ་གང་ལྟར་ཡུཀ་རེན་ལ་དཀའ་ངལ་དེ་ག་རེ་ཟེར་ད་དང་པོ་ད་ང་ཚོ་ད་ངས་བརྙན་ཐུང་ཚང་མ་ནས་བཤད་པ་ནང་ལྟར་གི་མཚོན་ཆ་མ་བཏང་དཀའ་ངལ། ཨ་ནི་དམག་མི་མང་ཉུང་དེ་རེད་གང་ལྟར་དཀའ་ངལ་ཅིག་གང་ལྟར་ད་རྟག་པར་གང་ལྟར་ཅིག་ད་གང་ལྟར་ཁ་སང་ཐོག་གང་ལྟར་ཅིག་འཕྲད་སོང་བ། འོ་དེའི་དཀའ་ངལ་དེ་ད་རུང་ཡང་གང་ལྟར་ཕེ་ད་ལྟ་གལ་སྲིད་ཐུབ་མེད་བ། དཔེར་ན་དང་པོ་དེ་ལ་མཚོན་ཆ་འདང་ངེས་ཞེས་པ་མེད་གང་ལ་མེད་གང་དེ་ལ་ད་ཨ་རི་ངོས་ནས་ད་རུང་ཡང་དེ་རྒྱབ་སྐྱོར་བྱེད་ཐུབ་མེད་བ། ད་ལྟ་དང་པོ་ཨ་རི་གྲོས་ཚོགས་ནང་གང་ལྟར་ཅིག་བཀག་དེ་བ། ཨ་ནི་དེ་ཉིན་ད་ང་ཚོ་དམག་མི་མང་ཉུང་དེ་གང་ལ་ད་རུང་ཡང་ད་ཡུཀ་རེན་ངོས་ནས་དེ་དམག་མི་མང་པོ་ཤོར་ཞིག་ཡ་དེ་ཐུབ་མེད་བ། ད་ལྟ་གཞི་ནས་གང་ལྟར་དེ་ཡས་ཡིན་པ་ར། འོ་དེ་འདྲ་གི་ད་གནས་སྟངས་དེ་འདྲ་གང་ལྟར་ཕེ་ད་ཁ་ལོ་འགྱུར་བ་ཅིག་གི་ཁྲིད་ནི་ད་ལྟ་ར་ཡུཀ་རེན་གྱི་ས་ཁུལ་གལ་ཆེ་བ་ཞིག་ཕར་ད་ར་ཤི་ཡའི་ལག་པ་ཤོར་བ་དེ་རེད། ས་ཁུལ་ཨ་དིབ་ཀ་ར་བ། ཨ་ནི་དེ་ཤོར་བ་ཙམ་མ་ཡིན་པ་ད་ལྟའི་ཆར་ར་ཤི་ཡའི་ངོས་ནས་གོ་ནས་ཕེ་ནང་ལ་ཟ་ཡ་འཆར་གཞི་བཏིང་འདུག་བ། ར་བ། ཨ་ནི་དེ་གོ་ནས་ཟ་འཆར་གཞི་བཏིང་སྐབས་སུ་གང་ལྟར་ཕེ་ནང་ལ་དེ་རེད་ད་ ཡུཀ་རེན་ས་ཆ་སྲུང་སྡོད་མཁན་གྱི་ད་ཡུཀ་རེན་གྱི་དམག་མི་དང་ད་ད་ལྟའི་ཆར་དེ་དཀའ་ལས་ཁག་བསྡད་འདུག་བ། ད་སྤྱིར་བཏང་ཁོ་ཚོ་དཀའ་ལས་ཁག་ཡ་ལ་ནི་ཡང་ཁོ་ཚོ་རྦད་དེ་ཕར་ར་ཤི་ཡ་ལ་འཛིང་ཡ་འདོད་པ་མེད་པའི་བཟོ་འདྲ། ཨ་ནི་རྦད་དེ་འཛིང་ཡ་ལ་ག་ད་སེམས་ཤུགས་ཆག་རྒྱུ་དེ་གལ་མ་རེད། ད་དེ་ལས་ལྡོག་སྟེ་ད་ཁོ་ཚོ་ལ་དགོས་མཁོ་ཡོད་དུ་རག་གི་མ་རེད། ད་འཛིང་ཡ་ལ་ཡང་ཕར་མཚོན་ཆ་དང་ད་འཛིང་ཡ་ལ་དེ་ནུས་པ་དེ་དགོས་རེད་བ། དེ་ནུས་པ་དེ་མེད་པ་ན་ནི་ཁོ་ཚོ་ག་བ་འཛིང་ནས་དེ་ཆོག་ས་གལ་མི་འདུག་ར་བ། འོ་དེ་འདྲས་ཀྱི་ད་ད་ལྟའི་ཆར་ཕར་ཁོ་ཚོ་ལ་འཛིང་ཡ་གལ་གྱི་ད་ང་ཚོ་དགོས་མཁོ་ནུས་པ་མཚོན་ཆ་དེ་ད་རུང་ཡང་ཁོ་ཚོ་རག་པ་རག་གི་ཡ་མ་རེད་བ། འོ་དེ་འདྲས་གནད་འགག་ཆེན་ད་ད་ལྟའི་ཆར་གང་ལྟར་ཕར་དཀའ་ངལ་ཞེ་པོ་ཞིག་དང་འཕྲད་དེ་རེད་བ། འོ་དེ་འདྲས་གནད་འགག་ཆེན་ད་གང་ལྟར་ད་ལྟའི་ཆར་གནས་ཚུལ་ཡོད་ཞིག་པ་ཨ་ནི་ཆབ་སྲིད་སྒང་ལ་དཔྱད་པ་ཞིག་མང་ཆེ་བས་ད་བསམ་ཚུལ་ག་རེ་གལ་ཆེ་བ་ལས་ས་ད་གང་ལྟར་ཨ་རི་ག་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་ད་ལྟ་ཅིག་རྒྱབ་སྐྱོར་བྱེད་རེད་བ། འོ་ད་དེ་པ་དེ་ད་ལྟ་རང་དགོས་ཀྱི་འདུག་ལབ་རེད་བ། ད་དེ་པ་དེ་རྗེས་ལུས་ཐེབས་རྩ་བ་ཡང་འདུག་ལབ་རེད། ཨ་ནི་དེ་རྗེས་ལུས་ཐེབས་པ་ན་100%གང་ལྟར་ཡུཀ་རེན་ལ་གང་ལྟར་ད་གྱོང་ཤུགས་ཆེ་བོ་ཞེ་པོ་ཞིག་ད་རག་ཡ་གང་ལྟར་ད་ཉེན་ཁ་ཞིག་འདུག་ཟེར། ད་དེ་རེད་གང་ལྟར་ཕར་བསམ་ཚུལ་ཤུགས་ཆེ་བོ་ཞིག་ད་དེ་ཆར་ཅིག་སླེབས་འདུག་འོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ཚུར་ཕྱོགས་དེ་ལ་ད་ཡུཀ་རེན་ལ་གང་ལྟར་དམག་མི་མ་བཏང་གི་དཀའ་ངལ། མཚོན་ཆ་མ་བཏང་གི་དཀའ་ངལ། ཨ་ནི་དེ་ཉིད་དུ་གང་ལྟར་ད་ཕར་གང་ཅི་ཐད་ནས་གང་ལྟར་དཀའ་ངལ་ཞེ་པོ་ཞིག་ད་ཅིག་འཕྲད་དེ་རེད་བ། འོ་དེ་འདྲ་གི་ད་དུས་ཚོད་སྐབས་སུ་ཕར་ཕྱོགས་ང་ཚོ་ར་ཤི་ཡ་ལ་ལྟ་བ་ཡིན་ན་ཏོག་ཙམ་ཡུཀ་རེན་ལ་ཡག་ག་འདུག་བ། དཔེར་ན་དང་པོ་ད་ང་ཚོ་ཁ་ས་དེ་དམག་དེ་ཤོར་ར་ནས་བཟུང་ཅིག་གང་ལྟར་ད་ར་ཤི་ཡ་ལ་སྤྱིར་བཏང་ད་ནུབ་ཕྱོགས་རྒྱལ་ཁབ་ནས་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་རེད། ད་དེ་དཔལ་འབྱོར་ཉེས་པ་དེ་ག་ནས་ར་ཤི་ཡ་ལ་ཕར་ཞེ་དྲག་ཤུགས་རྐྱེན་སྐད་སྤྲད་ཐུབ་མ་སོང་བ། ཨ་ནི་དེ་སྤྲད་མ་ཐུབ་ད་དོ་དོ་བྱས་ན་གང་ལྟར་ད་ར་ཤི་ཡ་ཁོ་རང་གི་ནས་གང་ལྟར་ད་དེ་འདྲའི་དཔལ་འབྱོར་ཉེས་པ་ཞིག་ཡོང་གི་ཡོད་ཁོ་འགོ་ཚུགས་ལས། ཨ་ནི་དེ་ལ་གཞིགས་བྱས་ཁོ་ཚོས་ཕར་འཆར་གཞི་དང་གང་ལྟར་ཐབས་ཇུས་གཉིས་པ་ཞིག་བཏིང་རྗེས་ཨ་ནི་ཁོ་བཏིང་ག་ནང་དེ་ཁོ་དེ་ག་ལ་གང་ལྟར་ཕར་ལེགས་གྲུབ་ཅིག་གང་ལྟར་ཅིག་བྱུང་བ་རེད་བ། འོ་དེར་སོང་ད་ལྟའི་ཆར་ར་ཤི་ཡའི་དཔལ་འབྱོར་དེ་ལ་ཞེ་དྲག་གི་དོ་ཕོག་ཤུགས་ཆེ་བོ་ཞེ་པོ་དེ་གང་ལྟར་ཐེབས་མེད་དེ་གང་ལྟར་ད་གནས་སྟངས་ཅིག་གང་ལྟར་ཅིག་ཆགས་བསྡད་འདུག་འོ། ཨ་ནི་དེ་གི་མཉམ་དུ་ང་ཚོ་ཁ་ས་དེ་ན་ནིང་ད་2023དེར་ཡུཀ་རེན་གྱི་ཕར་རྒོལ་དེ་ལ་ཡུཀ་རེན་ལ་རྒྱལ་ཁ་མ་ཐོབ་རྒྱུ་མཚན་གཙོ་བོ་ཅིག་ར་ཤི་ཡའི་ངོས་ནས་གང་ལྟར་ཕར་ད་ཡུཀ་རེན་གྱི་དམག་མི་བཀག་ཡ་ཆེད་དུ་གང་ལྟར་ཕར་ན་ད་འཛིང་རགས་པ་དེ་ཧང་སང་ཞེ་ན་གང་ལྟར་ཕར་ན་ད་བརྩིགས་ཤར་བ། འོ་དེ་འདྲ་བོ་ཞིག་ཡུཀ་རེན་གྱི་ད་ལྟ་དེ་ལ་བརྩིགས་ཡ་དཔེ་ཁག་པོ་ཆགས་ཡོད་བ། ད་སྤྱིར་བཏང་ད་ལྟ་དེ་ལ་ར་ཤི་ཡའི་ངོས་ནས་འགོ་ནས་ཚུར་ཡུཀ་རེན་ཟ་ཡ་ཐབས་ཤེས་ད་ཡུཀ་རེན་གང་ལྟར་ཕར་ར་ཤི་ཡའི་དམག་མི་བཀག་ཡ་ཐབས་ཤེས་བྱེད་ཡ་དེ་ན་དེ་བཀག་ཡ་ཐབས་ཤེས་བྱེད་ཡ་ན་ད་དེ་ལ་བཀག་ཐུབ་པའི་གང་ལྟར་ཕར་རྒྱལ་སྒོ་དེ་གང་ལྟར་དགོས་འདུག་བ། འོ་དེ་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ལག་པ་མེད་བ། འོ་དེ་ར་སོང་ད་ར་ཤི་ཡའི་འཛིང་རགས་དེ་ནང་བཞིན་བཟོ་བ་ཞིག་ཡུཀ་རེན་གྱི་བཟོ་ཐུབ་དེ་དཔེ་ཁག་པོ་རེད་ལ། ད་དེ་གང་ལྟར་པ་དེ་ཁག་པོ་ཡིན་པ་དང་ད་ཆ་རྐྱེན་གྱི་འདང་གི་མེད་དེ་གང་ལྟར་ལས་ད་ནི་ཁག་པོ་རེད་ལ། འོ་དེ་ར་གནད་འགག་ཆེན་ད་དང་པོ་དེ་ལ་ཡུཀ་རེན་ལ་ཨ་ནི་འཛིང་རགས་བཟོ་མ་ཐུབ་དེ་དཀའ་ངལ་ཅིག་གང་ལྟར་ཅིག་འཕྲད་དེ་འོ། ཨ་ནི་དེ་མཉམ་དུ་གང་ལྟར་ད་ད་ལྟ་དེ་ལ་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་མཁན་ཡོད་པ་ནང་ལྟར་གྱི་དེ་འདྲ་བོ་ཞིག་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ཁག་པོ་འདུག་ད་སྤྱིར་བཏང་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དང་ད་ཨ་རི་དང་ཡུ་རོབ་ཀྱི་ད་ཕར་དེ་མང་པོ་ཞེ་པོ་ཞིག་བཏང་གི་ཡོད་རེད། དེ་ན་ད་ར་ཤི་ཡ་ལ་ད་ར་ཤི་ཡ་དེ་མཐུན་ཕྱོགས་རྒྱལ་ཁབ་ཚོ་ཡིན་ད་མཚོན་ཆ་བཏང་ང་ནང་དེ་ཡུཀ་རེན་གྱི་ཁོ་ད་ཡུ་རོབ་དང་ཨ་རི་གི་བཏང་ཐུབ་མི་འདུག་བ། དཔེར་ན་ང་ཚོ་ད་དེ་ཡང་ག་ཚོད་བདེན་པ་ཡིན་མིན་ཧ་མ་གོ་ས་ཡིན་ན་ད་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ང་ཚོ་ར་ཤི་ཡའི་ད་མཐུན་ཕྱོགས་རྒྱལ་ཁབ་ལབ་རེད། ད་ང་ཚོ་ཨི་རན་དང་བྱང་ཀོ་རི་ཡ་ང་ཚོ་ར་ཤི་ཡ་ལ་ཕལ་ཆེར་ད་མཚོན་ཆ་དང་མདེའུ་ཚང་མ་བསྡོམས་པ་ཕལ་ཆེར་ས་ཡ་3དེ་འདྲ་བཏང་བ་དེ་འདྲ་གནས་ཚུལ་ཐོན་གྱི་ཡོད་རེད་བ། དེ་འདྲ་ག་ཚོད་དེ་སྔའི་གནས་ཚུལ་ཡིན་པ་ཡིན་ན། ཡུ་རོབ་ཀྱི་ངོས་ནས་དེ་རིང་ས་ཡ་1ཡང་ད་ཡུཀ་རེན་བཏང་ཐུབ་མ་བྱས་ན་ཁོ་ཚོ་ས་ཡ་1བཏང་ཡང་དེ་རིང་ཁས་ལེན་ཚང་མ་བྱས་རོགས། ད་2024ཉིན་སྤྱི་ཟླ་3པ་ན་ཁོ་ཚོ་བཏང་ཡིན་ལ་ས་ཡ་1ད་རུང་བཏང་ཐུབ་མེད་ག་ད་ཟེར་ན་ག་ད་ཡུ་རོབ་ཁོ་རང་ལ་ཡོད་ཀྱི་བཟོ་གྲྭ་གི་དེ་བཟོ་ཐུབ་ཡ་མ་རེད་བ། འོ་དེ་རེད་བ། འོ་དེ་འདྲ་གི་གནས་ཚུལ་ད་ཡུ་རོབ་ཀྱི་ས་ཡ་1བཏང་མ་ཐུབ་དེ་རིང་དུས་ཚོད་སྐབས་སུ་བྱང་ཀོ་རི་ཡ་དང་ཨི་རན་ཚོ་དཔེ་ས་ཡ་3དང་དེ་འདྲ་བཏང་དུས་སྐབས་སུ་དཔེ་ཁྱད་པར་ཤོར་སོང་བ་རེད་བ། འོ་དེ་རིང་གནད་འགག་ཞིག་ལ་ཤི་ཆ་ག་ད་དེ་ཆ་ད་དང་པོ་དེ་ལ་དཔལ་འབྱོར་སྒང་ནས་དཀའ་ངལ་ཡོད་བ། འཛིང་རགས་དཀའ་ངལ་ཡོད་བ། ཨ་ནི་ད་ལྟ་ང་ཚོ་ཁ་ས་དེ། ད་མཚོན་ཆ་གི་མང་ཉུང་གང་ཁྱད་པར་བ། འོ་དེ་རིང་གནད་འགག་ཕྲན་ད་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཅིག་མ་བྱས་པ་ན་100%ད་འགྱུར་བ་ཞེད་སྣང་ཚ་ཞིང་ཨ་ནི་འགྱུར་བ་གང་ལྟར་ང་ཚོ་ག་ལ་ད་སྟབས་མ་ལེགས་ཤོས་རེད། གང་ལྟར་ད་ལྟ་ད་ལ་ཡོང་བའི་ཉེན་ཁ་ཅིག་འདུག་ཟེར་ཏེ་དེ་རིང་གང་ལྟར་བའི་ཚོད་བགམ་འགྲོ་གང་ལྟར་ཅིག་ཨ་ཕྱི་དུ་ར་ད་ན་དེ་ཚོད་བགམ་ཆེ་བ་ན་ད་གི་དེ་འདྲ་ཡོང་གི་མེད། ད་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཆགས་ད་ཤར་ཨོ། དེ་ཅི་ད་གང་ལྟར་ད་ལྟ་གི་དེ་དང་ཚོ་ཁ་ས་དེ། ད་ལྟ་ཕའི་དམག་སའི་ནང་ལ་དེར་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་དགོས་ཡིན་ནའང་རེད་མ། ག་ད་སྤྱིར་བཏང་ནས་ད་ལྟ་ཏིག་སེ་ཡུཀ་རེན་ལ་ག་ད་གོ་སྐབས་ཅིག་དང་ག་ད་ཁེ་བཟང་ཞིག་རག་དགོས་ཡིན་ན་ཨ་ནི་དེ་ག་ད་ད་ལྟའི་ཆར་ཆ་རྐྱེན་གལ་ཆེ་གཉིས་ཡོད་ལ་རེད་བ། ད་ཆ་རྐྱེན་གལ་ཆེ་གཉིས་དེ་ག་ཟེར་ན། དང་པོ་དེ་ཨ་རི་ནས་འགོ་ཁྲིད་པའི་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ག་ད་ཡུཀ་རེན་ལ་ག་ད་རྒྱལ་སྒོ་ཡི་ག་ད་མཚོན་ཆ་ཚང་མ་དུས་ཚོད་ད་དུས་ཚོད་ལ་སྤེལ་ཡོད་ག་ད་ཕའི་བཏང་ཐུབ་ཀྱི་ཡོད་དེ། ཆ་རྐྱེན་ནང་ནས་ཆ་རྐྱེན་གལ་ཆེ་དང་པོ་དེ་རེད་བ། དེ་ནས་ཆ་རྐྱེན་གཉིས་པ་དེ་ཡུཀ་རེན་ངོས་ནས་འགོ་ནས་ཡ་ད་ག་ད་དམག་མི་ག་ལ་གང་ས་ཞིག་བསྡུ་ཐུབ་པ་བྱེད་དགོས་རེད་ད། རེད་བ། ད་ཅི་ད་ང་ཚོ་2022ནང་ག་ད་ཡུཀ་རེན་གྱི་དམག་མི་ཤི་ན་ཚོ་ཡ་དེ་རེད་བ། འོ་དེ་ན་ད་འགོ་ནས་ད་དེ་ལ་དང་བླངས་ཀྱི་ཡང་དམག་མི་ཤུགས་ཆེ་བ་ཞིག་ཡ་དེ་ཐུབ་པ་དགོས་རེད་བ། འོ་དེ་གཉིས་ཆ་རྐྱེན་ནས་ཚང་ཡིན་ན་ཨ་ནི་ཕ་ཡང་ར་ཤི་ཡ་ལ་ཅིག་ཤུགས་ཆེ་བ་འཛིང་ངེས་སོ་རེད་བ། ཡང་མར་ག་ད་དམག་ས་ནས་ག་ད་རྒྱལ་ཁ་ཅིག་ཐོབ་པའི་དེ་རེད་ག་ད་རེ་བ་ཞིག་ཡ་རེད་ཟེར། ད་དེ་རེད་ག་ད་པའི་ཚོད་དཔག་ར་བ་ཞིག་ག་ད་ཅིག་བྱེད་རེད་བ། ད་ཡིན་ན་དེ་ཚོད་དཔག་ཆེ་བ་ནང་ད་གི་དེ་འདྲ་བའི་ཆ་རྐྱེན་གཉིས་དེ་འགྲུབ་ཀྱི་ཡིན་མིན་ད་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཆ་ད་ཤར་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཞིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ན་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ན་ཡང་ངས་བརྙན་ཐུང་འདི་ལ་བཟོ་ཚན་ཚང་མ་ཅིག་གཟིགས་རོགས་བྱེད་ན། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ཡང་མཇལ་ཡོང་།